Native voice. Native, native རེད་ད། Native voice. Okay. འགོ་ཚུགས་ད་གི། ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཀ་ད་ཕ་སྐད་ལེ་ཚན་ལ་ཕེབས་པའི་སྐུ་མགྲོན་གཙོ་བོ། ཨ་ནི་ང་ཚོ་བན་ནང་ཁུལ་ལ་སྐད་གྲགས་ཡོད་པའི་ཡུ་ཊུབ་པར། ཨ་ནི་ཆུ་བཟང་95་དང་ཨ་ནི་ཚེ་རིང་ལགས་དང་ཨ་ནི་རྡོ་རྗེ་ལགས་དང་ཨ་ནི་ཀུན་མཁྱེན་ལགས་ཚང་མ་ལ་ཡ་དེ་རིང་འདི་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་ནི། ཨ་ནི་ད་དང་པོ་ང་རང་གི་དེ་ད་ལེ་ཚན་འདྲ་བོ་དེ་ཟེར་དགོས་མ་རེད། དེ་འདྲ་བོ་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན་ད་དེ་འདྲ་འདྲ་བོ་ཞིག་རེད་ད། ཀ་ད་ཕ་སྐད་ལེ་ཚན་ཟེར་ཙམ་པ་ལ་ད་ཅིག་ང་རང་གི་ད་ཅིག་ང་ཚོ་བོད་པ་གི་སྐད་ཡོད་རེད་བ། སྐད་དེང་སང་མང་པོ་ཅིག་ད་ཅིག་ང་ཚོ་མང་པོ་ཅིག་སྤྱི་ཚོགས་ལ་བེད་སྤྱོད་བྱེད་བསྡད་ཡ་དེ་ཅིག་དབྱིན་ཇི་སྐད་འདྲ་བོ་དང་རྒྱ་གར་སྐད་འདྲ་བོ་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད་བ། རེད་རེད་རེད། ད་དེ་ཚོ་ལ་ཡིན་ན་ཡང་བོད་སྐད་རང་གི་ཐོག་ནས་ཡོད་བསྡད་པ་ཞིག་རེད། ཡིན་ན་ཡང་བེད་སྤྱོད་མང་པོ་ཞིག་བཏང་གི་ཡོད་མ་རེད་བ། ད་དེ་འདྲའི་དེ་ངས་ལབ་ཟེར་ནས་ཅིག་བཤད་ཡ་ཅིག་གང་ཡོད་མ་རེད་དེ། ཡང་བེད་སྤྱོད་ནམ་རྒྱུན་ཞེ་དྲག་མ་བཏང་བསྡད་མཁན་ཚོ་ལ་དྲན་གསོ་གི་ཆེད་དུ་རེད་བ། རེད་རེད་རེད། དྲན་གསོ་འདྲ་བོ་རེད་བ་ད། ཨོ་དེ་འདྲའི་དེ་འདྲའི་ག་རེ་རེད་ལ་ད་འདི་དབྱིན་ཇི་གི་འདི་འདྲའི་ཅིག་ལབ་གི་འདུག་བོད་སྐད་གི་ག་རེ་ལབ་གི་རེད་ཟེར་ཡ་འདྲ་བོ་དང་། ཨོ་དེ་འདྲའི་ཅིག་ད་ང་ཚོ་གཅིག་གཅིག་ལ་ཕར་ཅིག་དྲན་གསོ་བཏང་འདྲ་བོ་གི་ལེ་ཚན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་ཡིན་པའི་སྐད་ཆ་ཡིན། རེད་རེད། ཨ་ནི་ད་དེ་ཐོག་ལ་ཡ་ཁྱེད་ཚོ་གིས་ད་ཅིག་ལྟ་ཚུལ་འདྲ་བོ་ཟེར་ན་མི་འདུག་ག་རེ་ཡིན་ན་ད་སྐད་ཆ་ག་རེ་ཡོད་ན་ཨ་ནི་མུ་མཐུད་ནས་གསུང་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ལགས་སོ། ཨ་ཅོ། ཡ་ཡ་ཡ། ཁྱེད་རང་གཅིག་གཅིག་ལ་དྲི་བ་དགོས་ན། ད་རེ་རེ་དྲི་བ་དྲི་དགོས་མ་མི་དགོས་ཆེ་ར། རེ་རེ་རེ་བསམ་ཚུལ་ད་སུས་བཤད་ན་འགྲིག་གི་འདུག་ར། སུ་བཤད་ན་འགྲིག་གི། ད་ང་ཚོ་སྒྲིག་འཛུགས་འདྲ་བོ་དེ་འདྲའི་ག་གེ་ཡོད་མ་རེད་ད་ར། ད་ཚོ་ཕར་ཚུར་སྐད་ཆ་བཤད་ར། ནི་ཀ་ད་ཕ་སྐད་ལེ་ཚན་ནང་ལ་ཞུགས་པའི་ནི་ཚོགས་མི་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ནི་ངའི་བསམ་པ་ལ་ཁོ་གི་ད་ལྟ་དེ་ཕ་སྐད་གཙང་མ་དེ་མཇལ་ཡ་དེ་དཔེ་སྙིང་སྟོང་ཅིག་བཟོ་ད། འདི་ཁ་སང་སྔོན་མ་ནས་ང་རྒྱབ་སྐྱོར་དཔེ་ཡོད་དངོས་གནས་ཁོ་རང་། ག་ན་ཡིན་ན་དངོས་གནས་ཁོ་རང་དེ་ང་རང་ཚོ་ཕ་སྐད་མཇལ་ཡ་དེ་ད་གལ་ཆེན་པོ་ཞིག་ཡོད་རེད་ར། དེ་ཡིན་དུས་ག་ས་ནི་འདི་ཁོ་གི་འདི་སྙིང་སྟོང་ཅིག་བཟོ་ད། སྙིང་སྟོང་བཟོ་བ་དེ་ལ་ངས་རྗེས་སུ་ཡི་རང་ཞུ་ཡ་ཡིན་དངོས་གནས་ཁོ་རང་། ད་དུང་ནི་མི་དེ་ཚོ་ཚང་མ་གི་ཁོ་ལ་རྒྱབ་སྐྱོར་གང་མང་མང་གནང་བཞག་རོགས་བྱེད་ར། སོ་སོ་ལ་སོ་སོ་ཕ་སྐད་དེ་བརྗེད་ན་ནི་ཕ་ས་ཤོར་ན་ཕ་སྐད་མ་བརྗེད་ལབ་ནས་ཡོད་རེད་ར། དེ་ཡིན་དུས་ག་ས་ནི་རྩ་བ་ཉིད་ནས་བརྗེད་ཡ་ཡོད་མ་རེད། འདི་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བྱེད་དེ་དུས་ག་ས་ནི་འདི་ངས་ཡག་པོ་ཅིག་རེད་བསམ་གྱི་འདུག་ར། ནི་ཁྱོད་བསམ་ཚུལ་ལ་ག་རེ་འདུག་ནི་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཀ་ད་ཀྱི་ཡུ་ཊུབ་ནང་ཚོགས་མི་ནང་ཞུགས་པའི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ལྟད་མོ་ལྟ་མཁན་གསར་པ་ཡིན་ན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དང་ཤོས་ག་ལ་ཡོད་དགོས། དང་ཤོས་ད་ལྟ་ཚེ་རིང་གི་ལ་ཚ་བ་ནང་གཅིག་པ་གཅིག་རྐྱང་རེད་རོ། དང་ཤོས་དེ་ག་ཅེ་རང་ཚོ་སབ་སི་ཀ་རེབ་བྱེད་རེད། སབ་སི་ཀ་རེབ་བྱེད་རོགས་བྱེད། ཨ་ནི་མུ་མཐུད་ནས་ཐེངས་མ་གཅིག་བི་ཌི་ཡོ་གཅིག་ལྟ་རོགས་བྱེད་ར། དེ་ཚ་ལ་ཨོ་ཊོ་མེ་ཊིག་སླེབས་འགྲོ་རེད། ད་གཙོ་བོ་དེ་ད་ལྟ་ཀ་ད་Tibetan Native Voice བྲིས་འདུག་ད་ཀ་ད་ཕ་སྐད་ལ་བོད་སྐད་མ་ཟེར་ནས། འདི་ཧང་སང་ཡག་པོ་མཐོང་འདུག་ག་ལ་ན། དེ་ཆེ་ནལ་ད་ལྟ་བོད་པའི་ཡུ་ཊུབ་པར་མང་པོ་རེད། ད་རབ་དང་རིམ་པ་བོད་མང་པོ་རེད། ཚང་མ་སོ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 ་ལོ་རྒྱུས་བཤད་ཀྱི་ཡོད་རེད། ཌེ་ལི་བི་ལོག་ཡོད་རེད། ད་མང་པོ་དཔེ་རེད། ད་ཡིན་ན་ཡང་ད་ཁོ་རང་གི་ཆེ་ནལ་ཟིན་རྒྱུ་དེ་ཧང་སང་ཡག་པོ་ཟིན་ཐུབ་ག་ལོར་ད། ཕ་སྐད་ལ་ཡོད་དོ། Tibetan Voice ལ་ཡོད་དོ། ཕ་སྐད་ལ། ཨ་ནི་འདི་ང་ལ་ག་ལ་བར་ད་དེ་ང་ད་ཁོ་གི་ཆེ་ནལ་དེ་འདིར་ང་ཚོ་སྐད་བཤད་ཡོད་ཉི་མ་གཅིག་ང་ཚོ་གི་མུ་མཐུད་རྒྱབ་སྐྱོར་བསྟན་པ་འདི་ཡིན་ན་བཟོས་ལེན་སྐབས་དུས་བར་ད། ཨོལ་མོ་སི་ད་ཁོ་གི་བཟོ་ཡ་ལ་ཟླ་བ་གཅིག་ཙམ་ད་འགོར་ཡིན་ཟེར། ད་བཟོ་གི་བཟོ་གི་བཟོ་གི་ལ་ད་ང་ཚོ་ལན་པ་བཟོས་བཟོས་བཟོས་ཁོས་བཟོས་ལན། ཨ་ནི་རང་བཞིན་ཡ་ད་པབ་ལིག་སཔོར་ཊི་བྱེད་མཁན་བྱེད་ཀྱི་ལན། ཁྱོད་རང་བི་ཌི་ཡོ་ཡག་པོ་བྱས་ན་པབ་ལིག་རང་བཞིན་ཡ་མི་མང་རྣམ་པ་ཚོ་སཔོར་ཊི་བྱས་ཡིན་པ་ར་ཡོད་དུས། གཅིག་ང་རང་ཚོ་བོད་པ་གཅིག་པ་རེད། ད་ང་ཚོ་ང་རང་ཚོ་བོད་པ་གཅིག་པ་མ་བྱེད་སུ་བྱེད་ཀྱི་ར། འདི་ང་ལ་ཁོ་རང་གི་ཆེ་ནལ་དེ་ཕ་སྐད། Oh my God ལ་ད་ང་རང་ཡང་ཀྱི་མ་ལ་ཨིན་ཇི་སྐད་ལུས་བྱས། ཨོ་ཁེ། ཨ་ནི་དེ་ཚོ་གལ་མ་ར། ཨིན་ཇི་སྐད་དེ་རྒྱ་གར་སྐད་དེ་ལུས་ནི་གལ་མ་ར། ཨ་ནི་འོ་དེ་རང་ལ་ཡ་ར་དང་པོ་ཉིད་ལ་ཚོགས་མི་ཚང་མ་མི་མང་རྣམ་པ་ཚང་མ་ཀ་ད་ཕ་སྐད་ལ་སཔོར་ཊི་བྱེད་རོགས་བྱེད། ད་ལྟ་ང་ཚོ་ད་དྲི་བ་དྲིས་ལན་མང་པོ་སྤེལ་ལི་རེད། དེ་སི་ནོར་ན་དགོངས་དག་ལ་ཡ་ར། ཨ་ནི་བསྟན་ཀུན་བི་ལོག་བསྟན་ཀུན་བི་ལོག་ད་བསྟན་ཀུན་བི་ལོག་མ་བྱན་ཡུན་རིང་ནས་ཀྱི་རིང་པོ་བྱིན་ཏེ་ད་ང་ཡང་ཏིས་དྲན་པ་བྱེད་དུ་དེ་ཀ་ད་ང་གཉིས་འདྲ་བོ་འགྲོ་ཤ་སར་ད། ཨ་ནི་ད་དེ་རིང་ང་ཅི་ལེ་ཚན་འདི་ཀ་ད་ཕ་སྐད་ར་ལེ་ཚན་ལ་དེ་རེད་ཤག་ཨ་ནི་ད་ང་རང་ཚོ་ཡོད་ན་མེད་ན་ད་གྲོགས་པོ་ལགས་ར་ཚང་མ་ནམ་རྒྱུན་ནས་ཧ་གོ་རེད། མཁྱེན་མཁྱེན་པ་རེད། ནམ་རྒྱུན་ང་ཚོ་དེ་ཇ་འཐུང་ས་ཁོ་རང་ཅི་ཚོང་ཁང་བའི་ཐག་ར་ཡོད་རེད། ཨ་ནི་ད་དེ་རིང་ཁོ་རང་ཅི་ད་ཆེ་ནལ་གསར་པ་ཅིག་སྒོ་ཕྱེ་ཤག་ར། འདི་ལ་བའི་འཚམས་འདྲི་དང་སྦྲགས་ཨ་ནི་ཁོ་རང་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ར། ཨ་ནི་ཁྱེད་རྣམ་པ་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་ཨ་ནི་འདི་ལ་རྒྱབ་སྐྱོར་དང་ཨ་ནི་དྲིལ་བུ་རྡུང་ཡས་དང་ལ་སོགས་པ་མང་པོ་ར། ད་འདི་ལ་མོ་བ་ཡིན་ཤི་ར། ད་འདི་ཚོ་གང་མང་གང་མང་མང་གནང་རོགས་ཞེས་ལས་ར། ད་ག་རང་ད་སྐད་ཆ་མང་པོ་ད་མེད་ར། ད་ད་དྲི་བ་དྲིས་ལན་མང་པོ་ཞིག་སླེབས་རེད་རབ་དང་རིམ་པ་ར། ཨ་ནི་ལགས་སོ། ནི་ཊི་བེཊ་རྡོ་རྗེ་ཁོ་རང་ལ་སྤྲད་ཡིན། ཨ་ལས་འདི་འདུག་ དེ་ལྟ་བུ་ཟེར་ར། ཨོ་དེ་མའིག་རྫིག་པོ་དེ་ད་ཡང་། མའིག་རྫིག་པོ་ཇ་ལིང་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཀ་དག་ཕ་སྐད་ལེ་ཚན་ལ་ཡ། ཨ་ནི་ཡ་ག་རེ་ང་རང་འགྲོ་ཡོད་ན་དེ་བོད་ནས་སླེབས་དུས་ག་དུས་ཆུང་ཆུང་ར་དེ་འདྲ་སོང་ཙང་ཨ་ནི་ང་རང་འགྲོ་ཡོད་ན་ཏིས་ག་རེ་བོད་སྐད་འགྲོ་རྒྱབ་དུས་ག་དུས་བར་དུ་ལ་ཨ་ནི་རྒྱ་སྐད་དང་ཨིན་ཇི་སྐད་དེ་འདྲ་མིག་སི་ཆགས་ཀྱི་འདུག་ར། ཨ་ནི་དེ་འདྲ་སོང་ཙང་ང་རང་འགྲོ་ཡོད་ན་དུས་དང་རྣམ་པ་ཀུན་ཏུ་འདི་སྒང་ལ་ཨ་ནི་འབད་བརྩོན་བྱེད་ཡོད་ར། ཡིན་ན་ཡང་ཤོར་འགྲོ་འདུག་ར། ཨ་ནི་མ་འོངས་པ་ལ་ང་མུ་མཐུད་ནས་འབད་བརྩོན་ཡག་པོ་བྱས་ར། ཨ་ནི་ཁོ་རང་གི་ཅེ་ནལ་དེ་ང་དཔེ་གནང་བ་འགྲོ་ཁ་ཅིག་ལབ་ན། ཕ་སྐད་གཙང་མ་ལབ་ཀྱི་འདུག་འོ་འདི་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་བོད་མི་ཚང་མ་ལ་ད་བོད་མི་གཞོན་སྐྱེས་དེ་ཚོ་ཚང་མ་ཡ། ཨ་ནི་དེ་འདྲ་སོང་ཙང་ཁོ་རང་གི་ཅེ་ནལ་དེ་གི་མི་ལ་ཡ་འདི་བྲིས་འདུག་ག་རེ། མོ་ཊི་ཝེཊ་བྲིས་འདུག་ར། སེམས་ཤུགས་ བོད་སྐད་རྒྱག་ཡ་ལ་ཨོ་སེམས་ཤུགས་ཡ་ཕར་བོད་སྐད་ཡ་སོ་སོ་བོད་སྐད་རྒྱག་ཡ་དང་ཨ་ནི་བོད་ཀྱི་བོད་ཆས་གོན་ཡ་དང་དེ་ཚོ་ལ་ཡ་དཔེ་ཕན་ཐོགས་པོ་འདུག་ར། དེ་འདྲ་སོང་ཙང་ཨ་ནི་ཁོ་རང་གི་ཅེ་ནལ་ལ་རྒྱབ་སྐྱོར་མུ་མཐུད་ནས་ཡོད་ར། ཨ་ནི་ད་ལྟ་སབ་སི་ཀ་རའི་བར་བྱེད་མཁན་གསར་པ་འགྲོ་ཡོད་ན་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད་ལབ་ཡ་ར། ཨ་ནི་ཁོ་རང་དྲིལ་བུ་སྤྲོད་ཡ་དང་ཨ་ནི་ཤེར་བྱེད་ཡ་དང་ཨ་ནི་རྒྱབ་སྐྱོར་ཚང་མ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་འོང་དེ་རེད། ཨ་ནི་ང་ཚོས་ད་ལྟ་ཉན་ཡོད་ར་ཅེ་ནལ་དེ་ཚོ་ཁོ་ལ་སཔ་པོར་མང་བྱེད་རོགས་བྱེད་ལབ་ཡ་ར། གང་མང་མང་དཔེ་མ་སྲིད་ཡག་པོ་འདི་ལེ་ཚན་འདི་ཡག་པོ་འདུག་ལབ་ཡ་ར། ལགས་སོ། ཨ་ནི་གཅིག་གསུང་ཡ། ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ། ད་ང་རང་གི་ད་འདི་ད་ཡུ་ཊུབ་ཟེར་བ། ད་འདི་སྒོ་ཕྱེ་ཐལ་འདྲ་བོ་དེ་ཡང་སྤྱིར་བཏང་ནས་ང་དེ་འདྲའི་བརྙན་ཐུང་འདྲ་བོ་དེ་ཚོ་བཟོ་ཡ་ལ་དགའ་བོ་དེ་ཡོད་རེད་བ། ཨ་ནི་ཁྱོད་ཚོ་བཟོ་དེ་འདྲའི་བྱས་བསྡད་དུས་ཙམ་པ་ཨ་ནི་བཟོ་མཁན་འདྲ་བོ་མང་ཡ་འགྲོ་ཟེར་བ། ཨ་ནི་དེ་འདྲའི་ཅིག་བཟོ་དགོས་ས་རེད་ཟེར་དུས་ཙམ་པ་ང་རང་གིས་ཡིན་ན་བཟོ་སྟངས་འདྲ་བོ་ཞེ་དྲག་ཤེས་ཀྱི་མི་འདུག་ར། ཡིན་ནའང་ཁོ་ཚོ་ཚང་མ་ངའི་གྲོགས་པོ་རེད། ང་ཚོ་ག་དུས་ཡིན་ན་མཉམ་འདུག་མཉམ་བསྡད། ག་དུས་ཡིན་ན་ཐུག་ཐུག་པ་རེད། དེ་འདྲ་ཡིན་དུས་ཙམ་པ་ཁོ་ཚོ་གིས་ང་ལ་ཡང་ཨ་ནི་རྒྱབ་སྐྱོར་ཧ་སང་ཡག་པོ་གནང་ཟེར་བ། ཨ་ནི་དེ་འདྲའི་བཟོ་ཤོག་དེ་ཨ་ནི་ཁོ་ཚོ་ག་རེ་བཟོ་དགོས་ན་ཨ་ནི་སྐད་ཆ་བཤད་རོགས་དགོས་ན་ཨ་ནི་བཟོ་སྟངས་དང་ད་ཅིག་ཕར་ཅིག་སྒྲིག་སྟངས་དང་ཚང་མ་ནི་ཁོ་ཚོ་གིས་རོགས་པ་བྱེད་ཡོད་ལབ་དགོས་འདུག་ར། ཨ་ནི་ཁྱོད་རང་ཕར་འགྲོ་ཡ་གཅིག་པོ་མ་གཏོགས་ཞེ་དྲག་ལས་ཀ་ཡོད་མ་རེད། ཚང་མ་ཁོ་ཚོ་སླེབས་ཀྱི་རེད་ལབ་ཀྱི་འདུག་དེ་འདྲ་བྱས་ནས་ཨ་ནི་ད་ང་རང་གི་བསམ་ཤེས་རབ་ཙམ་ཕར་ཟེར་བ། རེད་རེད། དེ་ནས་དེ་ནི་བསམ་ཤེས་དེ་འདྲ་ཅིག་ལ་བརྟེན་ནས་ཨ་ནི་ད་ལྟ་དེ་ང་ད་འགྲིག་འགྲོ་ས་རེད་བསམ་བསམ་འདྲ་བོ། ང་རང་ད་འགྲོ་ནས་ད་ཐ་སྙད་འདྲ་བོ་དེ་འདྲའི་མང་པོ་དེ་སྐད་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ང་རང་ད་ང་རང་སྔོན་མ་ལྷོ་ཕྱོགས་ནས་ཚུར་སླེབས་ཡ་ཡིན་ཙང་ལྷོ་ཕྱོགས་ལ་ད་དེ་འདྲའི་དགོན་པ་གྲྭ་པ་ནི་མང་པོ་ངོ་ཤེས་པ་ཡོད་ཙང་ཨ་ནི་གལ་སྲིད་མ་ཤེས་ཡ་ཡིན་ན་དྲི་ས་མང་པོ་ཞིག་ཅིག་ཡོད་རེད་བ། ང་རང་རང་གིས་མ་ཤེས་ན་ཡིན་ན་ཡང་ད་དེ་ག་རེ་དྲི་དགོས་རེད། དེ་ལས་ག་རེ་ལབ་དགོས་རེད་ཟེར་ནས་སྐད་ཆ་དྲི་ས་མང་པོ་ཞིག་ཡོད་རེད། ཨ་ནི་བི་ཌིའོ་བཟོ་སྟངས་སྐོར་ལ་ཡིན་ན་ཡང་ཁོ་ཚོ་གིས་ང་ལབ་གི་རེད། དྲི་ས་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་བཟོ་བཞག་ན་འགྲིག་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཞིག་བསམ་ཤེས་བྱེད་ཀྱི་ཨ་ནི་བཟོ་བཞག་རྒྱུ་རེད། ཨ་ནི་བཟོ་ཚར་ནས་ད་ཉི་མ་ཁ་ཤས་ཤིག་མ་ཅིག་འགྲོ་ཡོད་མ་རེད། དེ་སྔོན་ལ་ཡིན་ན་ད་གིན་དཔེ་མི་སྲིད་ཡག་པོ་བྱུང་ཤག་ཨ་ནི་ཚང་མ་ལ་ལས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་རྗེས་མ་ཡིན་ན་ང་ད་དེ་འདྲའི་མང་ཙམ་མང་ཙམ་བཟོ་བ་གི་འཆར་གཞི་ཡོད་རེད་བ། རེད། མུ་མཐུད་ནས་བཟོ་རོགས་གནང་། ཨ་ནི་བཟོ་སྟངས་འདྲ་བོ་དེ་ཚོ་ད་ངས་ཡིན་ན་གསར་པ་རེད། ཞེ་དྲག་ཡག་པོ་རང་ཡོད་མ་རེད། ད་ཁོ་ཚོ་ལ་སྐད་ཆ་དྲི་གི་དྲི་གི་ད་ག་འདྲ་ག་འདྲ་བཟོ་དགོས་མེད་དང་ཡི་གེ་ག་འདྲ་བྲིས་དགོས་མེད་དང་ཨ་ནི་སྒྲིག་སྟངས་ག་འདྲ་ཡིན་མེད་དང་དེ་སྔོན་ལ་ཡིན་ན་ང་འདི་ཚོ་ད་བེད་སྤྱོད་བཏང་ཤེས་ཀྱི་ཡོད་མ་རེད་ད། ཨ་ནི་ཁོ་ཚོ་གིས་འདི་འདྲ་བྱེད་དགོས་རེད། འདི་འདྲ་དགོས་ཀྱི་རེད། ཨ་ནི་མི་མང་ས་ལ་འགྲོ་དུས་འདི་འདྲ་དགོས་རེད་ཟེར་ནས་ཨ་ནི་ཡང་དེ་འདྲའི་འདྲ་བོ་གྲ་སྒྲིག་བྱེད་ཡོད་རེད། རེད་རེད་རེད། ཨོ་དེ་འདྲའི་ལ་བརྟེན་ནས་དེ་འདྲའི་གནང་གི་ཡོད་རེད། ཨ་ནི་དེ་རེད་ཁོ་ཚོ་ལ་དུས་ཚོད་མང་པོ་ད་ཁོ་རང་ཚོ་ལས་ཀ་ཡོད་རེད། དེ་ཡིན་ན་ཆེད་མངགས་ཀྱི་དུས་ཚོད་ཅིག་བཏོན་ནས་འདུག་བ་ལ་སླེབས་ཡོང་རྒྱུ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། གོ་གོ་དེ་དེ་གོ་གོ་དེ་ང་ཚོ་ཡིན་པར། ཡ་ཡ། ཁོ་ཚོ་གི་ད་ནི་ལས་ཀ་དང་ཚོ་ད་སེམས་ཁྲལ་ཡོད་མ་རེད་ད། ཨ་ནི་ཁ་སང་སྔོན་མ་ང་ལྟད་མོ་གསུམ་འདྲ་བོ་ཅིག་བཟོ་ཚར་ར། ད་དེ་ཐོག་ལས་དང་པོ་དེ་ལ་1000་2000་འདྲ་བོ་ལྟ་མཁན་འདྲ་བོ་སླེབས་ཤག་ཨ་ནི་རྗེས་མ་དེ་ལ་ཡིན་ན་2000་འདྲ་བོ་རག་ཤག་དང་པོ་གསུམ་འདྲ་བོ་ཅིག་ལ། ཨ་ནི་གསུམ་པ་འདྲ་བོ་དེ་ལ་ཁ་སང་ལུག་རོ། དེ་ལ་1000་བརྒལ་མི་འདུག་ད་ལྟ་ཉི་མ་གཉིས་སུ་འགྲོ་དུས་དེ་1000་བརྒལ་མི་འདུག་ད་དེ་ཚོ་ག་འདྲ་འདྲ་བོ་ཡིན་ན་ཧ་གོ་མི་འདུག་ར། ཨ་ནི་ཁྱོད་ཚོ་དེའི་སྒང་ལ་ཕར་ཚུར་སྐད་ཆ་བཤད་ན་འགྲིག་གི་རེད། ད་ཀ་དག་གི་ཁ་ཆེ་འདུག་གོ་ཕ་དང་སྐད་ཤོད་བར་དེ་ང་ཚོ་ཕ་དག་གི་དེ་ཕ་ནས་མི་མང་ཚོས་ལྟ་དེར། འདི་ཨེ་འདི་དཔེ་བཤད་ན་དགའ་ས་རོ། ཡ་དཔེ་དཔེ། འདི་ལ་ཤ་ཤོག་ར། ཨེ་འདི་སེམས་ན་བདེ་བ་དེ་ཡ། ཡ་ཀུན་ཆུ་བཟང་ན་སོང་ད་ད་ལྟ་ཀ་དག་གཅིག་ལ་ས། ད་དྲི་བ་དྲིས་མ་སོང་། ཡ་དྲི་བ་ཀུན། ད་ག་རེ་ལབ་དགོས། ད་ལྟ་ལབ་སོང་། ད་ལྟ་ཀ་དག་ག་ལ་སོ་ལབ་དགོས། ད་ལྟ་འདི་ལ་ཁ་ཚ་རྔན་པ་ཏོག་ཙམ་བཟོ་དུས་སྐབས་སུ་དང་པོ་དེ་ལ་ཕར་བཟོ་ལབ་སོང་རེད། ཁ་ཚ་དེ་ལ་ཕར་མ་བཟོ་ལབ་སོང་། འདི་ལ་ད་ཐབས་ཤེས་ག་རེ་འདྲ་བོ་ག་རེ་ཡོད་རེད་ལབ་ནས་ཁྱོད་ལབ་སོང་། འདི་ལ་ཐབས་ཤེས་འདི་འདྲ་འདི་འདྲ་ཡོད་རེད་ལབ་པ་རེད། ར། འདི་ལ་ཐབས་ཤེས་འདི་འདྲ་འདི་འདྲ་ཡོད་རེད་ལབ་ནས་ཁྱོད་ལབ་པ་རེད་ད། ད་བིའུ་ལས་ལ་འོ་ར་ད་བིའུ་ལས་ལ་ཡོད། བིའུ་ལས་ཁ་ཅིག་འོ་ར། ཅི་ད་ད་ཁྱོད་ཀྱིས་ད་ལྟ་བི་ཌིའོ་གཉིས་གསུམ་བི་ཌིའོ་མང་པོ་ར་ཁྱོད་འདི་གཉིས་ལ་ཅང་མང་པོ་ཞུ་བ་ད་གཞས་བཏང་རྒྱུ་འདྲ་བོ་དང་ད་ག་ད་ཁྱོད་དངོས་གནས་ཕོམ་ལ་སླེབས་ནས་ད་སོ་སོ་གི་ད་གདེང་ཚོད་ད་ང་བི་ཌིའོ་བཟོས་ད་ཡག་པོ་བཟོས་ཡིན་ལ་ཡོད་ཅོ། ད་འདི་ཅེ་ནལ་མིང་འཇོག་རྒྱབ། ཨ་ནི་ཀ་ད་ཕ་སྐད་ལ་འདི་ཚོ་ལ་བིའུ་དཔེ་ཡག་པོ་སླེབས་འདུག་ཁྱོད་ཀྱི་2000། འདི་ཚོ་ལ་ཡང་2000། བི་ཌིའོ་གཉིས་པ་དེ་2000། བི་ཌིའོ་གསུམ་པ་དེ་ལ་ཁོ་རང་གི་900་ཙམ་སླེབས་ཏེ། 900་ལ་ན་མང་པོ་དཔེར། ཁྱོད་འདྲ་བོ་ན་ད་ཁོ་རང་འདྲ་བོ་ན་དེ་སི་ཉོབ་འདུག་900་ལ་ཡ་ཆ། བཊ་ང་ཚོ་དུས་ཚོད་དེ་ལ་ང་ཡ་བས་ནས་ཧང་སང་ཡིན་དེ་ལོ་བརྒྱད་དགུ་དུ་འགྲོ་གི་ཡོད་མ་རེད། ད་ཡིན་ན་ཡང་ཊི་བེཊ་རྡོ་རྗེ་དང་ཚེ་རིང་ང་ཚོ་ཧ་གོ་རེད། སྔོན་མ་ངས་ཅིག་བི་ཌིའོ་བཟོས་དུས་ད་500 200 300 1K་སླེབས་ད་དུས་དུས་ང་ཚོ་བར་ལ་འགྲོ་དུས་ཙམ་པ་1K་སླེབས་ར་ཡ་ཡི་གར་ག་སྐ་མ་རེད་རེད་རེད། ཧང་འགྲོ་ས་ 1K་ལ་ཡ་ཡི་གར་ ར་ངས་ཁྱོད་ལ་ཟང་བིའུ་1K་སླེབས་ན་ང་ཚོ་གར་ད་སབ་སི་ཀ་རའི་བར་1K་ལས་མང་ཡོད་རེད་ཁོ་ལ་ཡ། ཁྱོད་ད་ལྟ་སབ་སི་ཀ་རའི་བར་ག་ཚོད་འདུག་ཨོ་500་ཟིན་མི་ 500་ཡིན་ན་1000་སླེབས་ན་ཧིཊ་ཆགས་ས་རེད། ཁྱོད་ཧིཊ་ཆགས་ས་རེད། ད་ང་ཚོ་དུས་དུས་ང་ལ་སབ་སི་ཀ་རའི་བར་2000་རེད་ཙ་བཟོས་ཡོད་རེད་ར། 1K་ཟིན་ནི་ལེར། Oh my god། ང་རང་ཧང་སང་སེ་1K་ལས་ད་དུས་དུས་ངའི་ཚོར་བ་གང་དེ་རེད་གོ་1K་ལས་ར་100000་ལས་གོ་ར་ཚོར་ལས། ཡ་ཡི་ག་ཡོད་ད་ང་ཚོ་ཡ། 1K་ལ་དུས་ཙམ་པ་ལ་1000་མ་རེད། 1000་རེད། ཨ་ནི་ཁྱོད་རང་ད་ལྟ་དངོས་གནས་800 900་ལས་དུས་ཡ་ཡི་འདུག་པ་ཁང་གོ་རེད་ཡ། མི་800 མི་800་སྡོད། འོ་འཛོམས་ད་ཡ་མི་800་གལ་སྲིད་དེ་ལ་བསྡད་ན་ག་དེ་མང་པོ་རེད། འོ་དེ་ཚོར་བ་ལེན་ཡ་རེད། ཨ་ནི་བི་ཌིའོ་མུ་མཐུད་འཚོལ་བར་ད་ཡ། མུ་མཐུད་ བིའུ་800 2000 2000་ལ་དེ་བསམ་བཏང་ཡ་མ་རེད། ད་བིའུ་བསམ་མ་བཏང་ད་བི་ཌིའོ་བཟོ་རྐྱང་བྱེད། ཀོན་ཊེན་ཊི་ཡག་པོ་བཟོས། ད་ལྟ་ཁྱོད་ཀྱི་ཀོན་ཊེན་ཊི་ནི་བེ་སི་ཊི་ཟེར་བེ་སི་ཊི་ཡ་ཡག་ཤོས་ཟེར་ཕ་སྐད་ལ་ཡ་ད། མུ་མཐུད་ནས་བཟོས། དྲི་བ་སུ་ལ་གླེང་ན་གླེང་ཐུབ་པ་བྱེད། མེན་གཙོ་བོ་གདོང་པ་དེ་བཅག་དགོས་རེད་ད། ཡུ་ཊུབ་ནས་སླེབས་དུས་ཙམ་པ་ཡ། སོ་ཤལ་མི་ཌི་ཡ་ནས་སླེབས་ན་སུ་ཡིན་ནའི་གདོང་པ་བཅག་སྔོན་མ་ཁོ་རང་ནས་གདོང་པ་བཅག་ཡོད་མ་རེད་ད། ཁ་སང་ཡ་ང་ལྷག་དཀར་ལ་ལཱསི་ཊི་ལྷག་དཀར་ལ་ཁོ་རང་ཨིན་ཊར་བིའུ་བྱེད་པ་འགྲོ་གི་འདུག་ར། ཨ་ནི་ཁོ་རང་འགྲོ་མ་ཐུབ་མ་ཕོད་ནས་ཡ། འདི་དྲི་བ་བསྐུར་མ་ཕོད་བསྡད་བསྡད་ཤག་ཨ་ནི་ཀུན་མཁྱེན་དང་ང་ཚོ་ཡིན་ཁོ་ལ་ཡི་ཕ་ཡི་བུ་མོ་ཅིག་འདུག་ར། འདི་ལ་ལ་ཡི་ར། ཁོ་ལ་བསྐུར་ལ་ཡི་ར། ཁོས་དང་པོ་བྱེད་བསྡད་འདུག་འཚེར་སྣང་འདྲ་བོ་བྱེད་བསྡད་འདུག་ར། ཨ་ནི་ང་ཚོ་གལ་ཡོད་མ་རེད་བསྐུར། འདི་ཚོ་ལས་ཀ་ཡག་པོ་ར་ར་དྲི་བ། བསྐུར་ལ་ཡི་ཨ་ནི་ཁོ་བློ་ཁོག་སླེབས་སི་ར་འགྲོ་སི་ར་བསྐུར་སི་ར། ཨ་ནི་བི་ཌིའོ་སླེབས་སི་ར་དཔེ་ཡག་པོ་འདི་འདྲའི་བློ་ཁོག་དགོས་རེད་ད་ཡ། འདི་འདྲའི་བྱེད་དགོས་རེད་ཡ། ཡག་པོ་རེད། བློ་ཁོག་ཆེན་པོ་མི་མང་གི་མ་འགྲོ་སྐད་ཆ་བཤད་ཀྱི་ཀུན་མཁྱེན་ལགས་ཧང་སང་ཡག་པོ་རེད། གཅིག་པར་ཐོན་ལས། འདི་རོ་ཡ། དང་པོ་འགྲོ་དུས་ད་ཞེད་སྣང་ཚ་བོ་འདྲ་འདུག་ད། ཞེད་སྣང་ཡོད་རེད། ཞེད་སྣང་ཡོད་རེད། དེ་འདྲའི་འགྲོ་མྱོང་ཡོད་མ་རེད་བ། ད་ཅིག་ཁ་པར་འདྲ་བོ་ཅིག་ཁྱེར་ནས་ཅིག་འགྲོ་ཁ་ཅིག་དེ་ཙམ་ མི་ཚང་མ་ལྟ་བསྡད་ཀྱི་རེད། ཨ་ལྟ་བསྡད་མྱོང་འདྲ་བོ་སུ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 ་རྩ་མ་ཚང་མཁན་ཅིག་འགྲོ་ཡོད་བཟོ་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཚོར་བ་སླེབས་སོང་རེད་བ། ཨ་ནི་དེའི་སྒང་ལ་མའིག་གི་ཁྱེར་ཡ་ཡོད་མ་རེད། ཨ་ནི་པར་ཅིག་དེ་འདྲའི་དམིགས་བསལ་གང་ཡོད་མ་རེད། མོ་བེ་ཅིག་ཁྱེར་ནས་འགྲོ་དུས་ཙམ་པ་ལ་ཕ་གིར་འགྲོ་དུས་ཙམ་པ་བརྙན་བསྐུར་མཁན་འདྲ་བོ་ཏོག་ཙམ་ཅིག་རྩ་མ་ཚང་མཁན་ཅིག་སླེབས་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཚོར་བ་སླེབས་ས་རེད་བསམ་བསམ་འདྲ་བོ་སོ་སོ་ལ་དེ་འདྲའི་ཚོར་བ་ཅིག་སླེབས་སོང་རེད་བ། རེད་རེད་རེད། ཨ་ནི་དེའི་སྒང་ལ་དང་པོ་ཉིན་མོ་དེ་ལ་དེ་འདི་སྐད་སྦུག་དེ་མའིག་ལབ་ཀྱི་རེད་བ། དེ་གསར་པ་ཅིག་ཉོས་དེ་དེ་ཡག་པོ་སྐད་འཇུ་མི་འདུག་བ། ཡག་པོ་ཆགས་མ་སོང་། ཨ་ནི་རྗེས་ལ་ལྟ་དེ་སོ་སོ་སོ་ངོ་འདྲ་བོ་ཅིག་ཚ་སོང་རེད་བ། དེ་འདྲ་བྱས། ཨ་ནི་ཁ་ཤས་བརྒྱབ་ནས་ཨ་ནི་བཞག་བཞག་ཡིན། ཨ་ནི་ལྗིད་ཁོག་དེ་ལ་ཡང་ཨ་ནི་སྐད་སྦུག་སོགས་ཡག་པོ་འདྲ་བོ་གྲ་སྒྲིག་བྱས་དེ་འདྲ་བྱས་ནས་འགྲོ་ཡིན། ལྗིད་ཁོག་དེ་ལ་སྐད་སོགས་ཡག་པོ་འཇུ་བཞག་དེ་འདྲ་བྱས་ནས་ཨ་ནི་དེ་ནས་ད་འགྲིག་ས་མ་རེད་བསམ་སོང་། ཨ་ནི་ད་ལྟ་དེ་ང་ཚོ་འདི་ལེན་སྟངས་འདྲ་བོ་ཞིག་འདུག་བ། ལེན་སྟངས་ཅིག་འདུག་བ་དེ། ད་ཅིག་དེ་འདྲ་ཅིག་མེད་ན་འདི་ཁྱད་མཚར་ཅིག་མཐོང་ས་རེད་བསམ་བསམ་འདྲ་བོ་དེ་འདྲ་ཅིག་རེད་ཅིག་སུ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 ་བཟོ་ནས་ཅིག་དེ་འདྲ་འདྲ་བོ་ཅིག་ཁྱི་ཁ་ཅིག་ཨ་འདྲ་འདྲ་བོ་བྱས་ནས་འགྲོ་ཡིན། ཨ་ནི་དེ་ལྗིད་ཁོག་དེ་ལ་ལན་རྒྱག་མཁན་ཡག་པོ་འདྲ་བོ་བྱུང་སོང་ངོ་ནས། ཕོ་གསར་མོ་གསར་ཚོ་གི་དཔེ་དང་ལེན་ཡག་པོ་བྱེད་ཀྱི་འདུག་རེད། སོ་སོ་ག་རེ་ལབ་དགོས། ཨ་ནི་ཡག་པོ་འདུག་འདྲ་བོ་ལ་དེ་སྐྱིད་པོ་འདྲ་བོ་བྱུང་སོང་ར། སོ་སོ་ག་རེ་ལབ་དགོས། ད་འགྲིག་འོ་ས་རེད། རྟགས་འདྲ་བོ་ཅིག་ཁྱེར་ཡོད་ར། རྟགས་འདྲ་བོ་ཅིག་ཁྱེར་ཡོད་ན་མི་ལ་ཅིག་སྐད་ཆ་དྲིས་དགོས་ན་ལས་སླ་དོ། རེད་རེད་རེད། ལག་པ་སྟོང་པ་འདྲ་བོ་ཅིག་འགྲོ་དེ་ན་འདི་ག་རེ་ལས་ཡིན་ན། རེད་ཨ། ག་རེ་ཡིན་ན་བསམ་བསམ་འདྲ་བོ་ཁྱེར་ཡོད་ར། ད་ཡོད་པ་ཅོ་མེད་གི། ཨ་ནི་ཕ་གིར་འགྲོ་དུས་ཙམ་པ་ཨ་ནི་མི་རྒན་པ་དེ་འདྲས་དང་དྲི་བ་དྲི་ས་འདྲ་བོ་ཚང་མ་ལ་གི་ད་ཁྱེད་རང་གི་དེ་ལེ་ཚན་དེ་ཡག་པོ་འདྲ་བོ་འདུག་རྒྱབ་སྐྱོར་ཡོད་ཐུགས་རྗེ་ཆེ་འདྲ་བོ་དེ་འདྲས་བསྟོད་བསྔགས་འདྲ་བོ་བཏང་དུས་ཙམ་པ་ཡང་སྐྱིད་པོ་འདྲ་བོ་ད་འགྲིག་ཡོད་ས་རེད་བསམ་བསམ་འདྲ་བོ་བསམ་ཤེས་ར་ཕན་ནས་ཨ་ནི་ཏོག་ཙམ་ཧམ་པ་ཚ་རེ་འགྲོ་བ་བྱེད་བ། ཏོག་ཙམ་ཧམ་པ་ཚ་རེ་འདྲ་བོ་འགྲོ་སོང་། ཨ་ནི་དེ་འདྲས་བྱས་ནས་ད་ཡང་མུ་མཐུད་ནས་སང་ཉིན་གནངས་ཉིན་ཡོང་རྒྱུ་ད་ག་ས་ག་ལ་འགྲོ་བ་བསམ་དེ་ཡོད། རེད་རེད། ཁ་ཤས་ཀྱིས་ར། ཁ་ཤས་ཀྱིས་མི་གཅིག་ག་རེ་ཡིན་ན་བསམ་བསམ་འདྲ་བོ་མཐོང་ན་གད་སྒོ་ཅིག་ལྟ་ཡ་ཡོད་མ་རེད་ད། རེད་རེད། ཁྱེད་རང་ཁྱེད་རང་གི་བསམ་ནོར་ར། ཁོ་རང་ཁོ་རང་ཕར་ཕྱོགས་བསམ་བསམ་བ་འདུག་བསམ་མཁན་ཅིག་ཡོད་ན་ཡང་ཁོ་རང་ཕར་ཡར་ཤོག་ད། ཁྱེད་རང་གི་ཡང་མི་གཞན་པ་ཅིག་ལ་སྐད་ཆ་དྲིས་ཡོད་ད་ར། རེད་རེད། ཁོ་རང་གི་ལན་རྒྱག་ཡ་ཡོད་ཅིག་རྒྱག་འོང་གི་རེད། སོ་སོ་སེམས་ཤུགས་ཆག་ཡ་ཡོད་མ། དངོས་གནས་ཁོ་རང་། ལྕགས་སྒོར་ལ་ཙ་ལྕགས་ད་ཁོ་རང་ལྕགས་ལྕགས་ཡོད་ལྕགས་ལྕགས་ལས་སོང་ན་ཡ། སེམས་ཤུགས་ཆག་ཡ་མ་མུ་མཐུད་ནས་བཟོ་བསྡད་འོང་། མུ་མཐུད་ནས་བཟོ་བསྡད་འོང་། བརྒྱ་མ་གཏོགས་མ་ལས་ན་ར་ད་མུ་མཐུད་ནས་བཟོ་བསྡད་འོང་། ང་ཚོས་ད་ང་ཚོས་ད་དེ་ཨ་ཚེ་རིང་། ང་ཚོས་ད་ང་ཡི་དེ་ཕྱི་ལོགས་ཐོན་ཕོད་མ་རེད་ད། ད་གདོང་པ་མ་དགོས་སྐྲ་སྤུ་ར་བཅག་ས། ཁྱེད་ཚོ་ད་སྐད་གྲགས་འགྲོ་ཚར་བ་ཡ། ཇོ་ལགས་ནི། ད་ལྟ་ག་བ་ཞིག་ནང་མར་ལས་བྱ། ཟླ་བ་སྒྲོལ་མ་ཟེར་དེ་ཧ་ལམ་ངོ་མ་ཤེས་མཁན་ཞེ་དྲག་ཡོད་མ་རེད། བི་རི་ཟླ་བ་སྒྲོལ་མ་ཟེར་དུས་ཙམ་པ། རེད། ད་འོ་དེ་ལས་ད་ཁྱོད་ར་ཡན་ཆད་མེད། ང་ཚོ་གི་ཅེ་ནལ་ང་ཚོ་ང་རོ་ཡིན་ན་ཡ་བི་ཌི་ཡོ་བཟོས་སྐད་གྲགས་ཆགས་ཡ་རོ་སོང་པ་ད་སོ་སོ་གི་མི་ལ་མོ་ཊི་ཝེ་ཊི། ང་ཚོ་ལོ་ཆུང་ཆུང་བྱས་འདི་ག་ལ་ལོ་ཆུང་ཆུང་མང་པོ་ར་ཡ། ད་ཨ་ནི་ལོ་ཆུང་བ་རྣམ་པ་ཚོ་ལ་དེ་སེམས་ཤུགས་ཡར་འཕར། ཨ་ནི་སོ་སོ་སྤུ་གུ་ནས་སྐད་རིང་བྱེད་སྟངས་དང་ཚང་མ་ཅིག་བསླབ་པའི་གི་བསམ་སྟངས་ཡོད། ད་ཁྱོད་རང་ནི་ཁྱོད་རང་གི་ཅེ་ནལ་འདི་ག་རེ་ཟེར་ཡ། ཁྱོད་རང་གི་ཕ་སྐད་ཀྱི་ཅེ་ནལ་འོ་དེ་ཡག་པོ་མཐོང་འདུག་ངའི་རིགས་ཅེ་ནལ་འདི་འོ་དེ་ཡོད་མ་རེད། ད་ངའི་ཕ་སྐད་དེ་ཡོད་མ་རེད། དེ་བོད་སྐད་རྒྱ་གར་ཨིན་ཇི་ཚང་མ་མིག་སི་ཡོད་རེད། འོ་དེ་ཡག་པོ་འདུག་ཁྱོད་ཀྱི་དེ་འོ་ཡག་པོ་འདུག་རེད་རེད། ད་ཁྱེད་ཚོ་ད་སྐད་ཏོག་ཙམ་ཀྲིག་ཀྲིག་ད་དེ་ཁག་ཡོད་མ་རེད། རྒྱ་གར་ནང་ལ་སྐྱེས་འགྱོ། རྒྱ་གར་ནང་ལ་འཚར་ལོངས་བྱུང་འགྱོ་རེད་བ། མང་ཆེ་ཤོས་དེ་ད་ང་ཚོ་རོགས་པ་ཚོ་མཉམ་དུ་མ་གཏོགས་ཕྱི་ལོགས་འགྲོ་དུས་ཙམ་པ་ཚང་མ་རྒྱ་གར་སྐད་དང་དབྱིན་ཇི་སྐད་བེད་སྤྱོད་བཏང་ར། ཨ་ནི་ཁོར་ཡུག་ཁོ་ར་དེ་ཆགས་དུས་ཙམ་པ་ཁག་ཡོད་མ་རེད། ད་ཁྱོད་ཚོ་འདྲ་བོ་ཡིན་ན་བོད་ལ་སྐྱེས་འགྱོ་ཡིན་ན་ཡང་འཚར་ལོངས་བྱུང་ས་དེ་རྒྱ་གར་ནང་ལ་རེད་བསྡད་ཡོད་རེད་བ། དེ་འདྲའི་ཡིན་དུས་ཙམ་པ་ཆུང་ཆུང་སྒང་ནས་ད་དེ་ད་ཁོར་ཡུག་ཁོ་ར་གི་ཁྱད་པར་ཤོར་རེད། ཡིན་ན་ཡང་དེ་ཚོ་ཡུ་ཊུབ་པར་ད་ཁྱོད་ཚོ་གཙོ་བྱས་པའི་ད་ཡུ་ཊུབ་པར་མང་པོ་ཞིག་རེད། ཚང་མ་ལོ་གི་བོད་སྐད་ལ་ད་དངོས་གནས་བོད་སྐད་དག་པོ་རྒྱག་དེ་ཤུགས་ཤུགས་རྒྱག་གི་འདུག་ར། དུས་ད་དེ་ན་ཧ་གོ་འདུག་མི་ཚང་མ་ལོ་གི་ཅིག་ཐ་སྙད་ཡིན་ན་ཟེར་ན་མི་འདུག་དང་པོ་ལ་འགོ་བཙུགས་དུས་ཙམ་པ་ཨ་ནི་ངེད་ཀྱི་ལེ་ཚན་ལ་ཕེབས་པ་དགའ་བསུ་ཞུ། གཟིགས་མོ་ལྷན་རྒྱས་ཟེར་མཁན་འདྲ་བོ་ད་ཚང་མ་ལོ་གི་ད་ཅིག་ཧུར་ཐག་པ་དང་འདྲ་བོ་བྱས་ནས་སྔས་མ་ལ་ད་དེ་ཚོ་ཡར་རྒྱས་འགྲོ་འདུག་འོ་དེ་ད་ཡར་རྒྱས་ཧང་སང་ བྱས་ཙང་དེ་ཚོ་བརྙན་ཐུང་འོ་སྔས་མ་བི་ཌི་ཡོ་ལབ་ཡོད། དེ་ཚོ་བརྙན་ཐུང་ལབ་འདུག་མང་ཆེ་ཤོས་ཅིག་གི་བོད་སྐད་ད་ཧ་སང་ཡར་རྒྱས་ད་འགྲོ་དང་འགྲོ་བཞིན་པ་རེད་ཤག་ཡར་ཡར་འགྲོ་གི་འདུག་བསམ་ས་འདྲ་བོ་མཐོང་གི་འདུག་ར། ད་འདི་ཀ་ཏ་ཡིན་ལ་ས་ཀ་ཏ་ཁོ་རང་ན་ང་ཚོ་ཡུ་ཊུབ་ཚང་མ་ལྟ་གོ་ད་ཡིན་ན་ད་ཚང་མ་མཐོང་གོ་ད། ཁོ་རང་ཡང་ལ་ཁྱོད་ཆོས་སང་བོད་སྐད་ཡ་དཔེ་ཡག་རུ་ཡར་རྒྱས་འགྲོ་འདུག་སྔོན་མ་ལ་ཡག་ག་འགྲོ་འདུག་ལ་ཡ་ཅོ། དཔེ་བཤད་ན་ངེད་ཀྱི་ཚིག་ག་རེ་ཡག་པོ་བཏགས་ཡོད་ར་བོད་སྐད་ནི། རབ་དང་རིམ་པ། ད་མ་ཟད་རབ་དང་རིམ་པ་ལ་ཡ་རོ་ད། ཨ་ནི་ཚོགས་ཞུགས་གནང་རོགས་གནང་ལ་ཡ་རོ་ད། ད་ཡ་འདི་ཚོ་ཧང་སང་ཡག་པོ་མཐོང་། ཨ་ནི་ཕྱིས་སུ་ལ་ཡ་རོ་ད། སྔོན་མ་ང་ཕྱིས་སུ་ང་སི་ཊ་ལངས་པས་ད་ཕྱིས་སུ་ལ་ཡ་རོ། འོ་དེ་དཔེ་མི་སྲིད་ཡག་པོ་མཐོང་དེ་ང་རང་ད་དེ་དངོས་གནས་རེད་ཤག་ད་ཁྱོད་ཚོ་འདྲ་བོ་ཡིན་ན་ཚང་མ་ལ་ཡུ་ཊུབ་པར་རེད་བ། བརྙན་ཐུང་བཟོ་མཁན་རེད། འཛམ་བུ་གླིང་ཚང་མ་ཟེར་ན་ད་ཡོད་མ་རེད། ད་ང་ཚོ་བོད་པ་ཚང་མ་མང་ཆེ་ཤོས་ཅིག་ལྟ་བསྡད་ཡོད་ར། དེ་དུས་ཙམ་པ་ཁྱོད་ཚོ་འདྲ་བོ་ཡིན་ན་ཡང་བོད་སྐད་ཅིག་ཡག་པོ་ཞིག་རྒྱག་ཐུབ་པ་ཡིན་ན་རེད་བ། ད་ཁྱོད་ཚོ་འབད་བརྩོན་བྱེད་ཀྱི་འདུག་བ། ཚོགས་ཞུགས་གནང་ལ་ཡང་འདྲ་བོ་དང་ད་ཅིག་མང་པོ་ཞིག་ཡོད་ར། ད་དེ་འདྲ་གི་ཐོག་ལ་བོད་སྐད་རྒྱག་ཐུབ་པ་ཡིན་ན་མི་ཚང་མ་ལ་ལྟ་དེ་དེ་ལབ་དགོས་འདུག་བསམ་ས་གཅིག་གཅིག་ལ་ལྟ་ནས་ཡག་པོ་ལབ་གི་འདུག་བ། རྒྱག་གི་འདུག་བ། ད་མུ་མཐུད་ནས་དེ་རྗེས་ལ་ཡང་ད་ཅིག་ང་ཚོ་སབ་སི་ཀ་རའི་བར་ད་ལའིག་ད་ཤེར་ཟེར་མཁན་ཅིག་མང་པོ་ཞིག་འདུག་བ། དེ་ཚོ་ཐོག་ལ་ཡིན་ན་ཡང་དངོས་གནས་ད་མང་ཆེ་ཤོས་ཅིག་གིས་ལབ་གི་འདུག་ར། ད་ལབ་མ་ཐུབ་མཁན་ཡིན་ན་དེ་འདྲའི་ཐོག་ལ་འབད་བརྩོན་བྱས་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་ས་འདྲ་བོ་མཐོང་སོང་ར། ད་འདི་ཅིག་འདི་སྐོར་ལ་ཅིག་དྲི་བ་ཅིག་དགོས་འདུག་ད་འདི་སྐོར་ལ་དྲི་བ་ཞིག་རེད་རེད། ཁོས་ནམ་རྒྱུན་རྡ་རམ་ས་ལ་ལ་དྲི་བ་འདྲ་བསྐུར་གི་འདུག་ཕོན་ནང་ག་ལ་ཡོད་ལ་ཡ་ཅོ། འོ་དེ་རུ་ང་ཚོ་དྲི་བ་བསྐུར་ད་ང་ཚོ་ད་ མ་ཤེས་ན་གལ་མ་ཡར་རྒྱས་འགྲོ་རང་། རེད་རེད་རེད། ད་ང་ཚོ་དེ་སྐོར་ལ་དྲི་བ་དྲིས་ཕར་ཚུར་བགྲོ་གླེང་བྱས་ན་འགྲིག་གི་རེད་ར། ངས་ལབ་ཤེས་ཀྱི་ཡོད་མ་རེད་དེ། ད་དཔེར་ན་ད་ང་ཚོ་ཚང་མ་ད་ཡུལ་བརྙན་ཐུང་བཟོ་དགོས་ར་བཟོ་དགོས་ར། ད་དེ་ཡིན་དུས་ཙམ་པ་ལ་ད་དང་པོ་དང་པོ་དེ་ལ་ད་ནམ་རྒྱུན་ང་ཚོ་གི་ཡོངས་གྲགས་ཀྱི་བེད་སྤྱོད་བྱེད་བསྡད་ཡ་དེ་ད་ལའིག་ཤེར་སབ་སི་ཀ་རའིབ་ལ་དེ་ད་ཡོད་པ་ར། ད་དེ་དེའི་སྒང་ལ་བོད་སྐད་ཀྱི་ག་འདྲ་ལབ་ཡོད་མེད་ཅིག་སྤྲོད་བཞག་ན་ར། དང་པོ་དེ་ལ་ལའིག་ལའིག་དེ་ལབ་ཤག་ར། དགའ་རྟགས་སྤྲད་རོགས་བྱེད། ཚོགས་ཞུགས་གནང་རོགས་གནང་ལ། ཚོགས་ཞུགས་གནང་རོགས་གནང་། ཚོགས་ཞུགས་དེ་ག་རེ་རེད། ཚོགས་ཞུགས་ལ་སབ་སི་ཀ་རའིབ་ལ་ཡོད། དེ། ཡོད་རེད་ལེ། དྲིལ་བུ་དཀྲོལ་རོགས་བྱེད། དྲིལ་བུ་དཀྲོལ་རོགས་བྱེད། དེ། ད་གི་ག་རེད། ཤེར་ཤེར། ཤེར། ཚོགས་ཞུགས་བྱེད་རོགས་བྱེད། མ་རེད། ཤེར་འདི་མ་རེད། འདི་ངས་ལ་ཚེ། ཇུས་འགོད་གནང་རོགས་གནང་། ཀ་མེན་ལ་ག་ལེ། ཇུས་འགོད་གནང་རོགས་གནང་། ཀ་མེན་ལ་ག་ལེ་རེད། ཀ་མེན་ལ། མཆན་ཡིག་རྒྱག་རོགས་གནང་། མཆན་མཆན་དགོས་རེད། མཆན་དགོས་རེད། མཆན་མཆན་རོགས། མཆན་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 ཡིག་མཆན་རོགས་གནང་། མཆན་གནང་རོགས་གནང་ལ་འདི་འོ། མཆན་ཡིག་གནང་རོགས་གནང་། རེད་རེད། ད་དེ་འདྲ་ཅིག་མ་གཏོགས་ག་རེ་འདུག་ཡུ་ཊུབ། ངས་བརྙན་ཐུང་དེ་ལ་མཆན་ཡིག་གནང་རོགས་གནང་། མཆན་ཡིག་གནང་རོགས་གནང་། ལའིག་ཤེར་སབ་སི་ཀ་རའིབ་ཨ་ནི་ཀོ་མེན་ཊི། ཚང་མ་ལབ་ཚར། ཚང་མ་ལབ་ཚར་ར། ད་དེ་ནི་ཡུ་ཊུབ་ཁོ་རང་ལ་ག་རེ་ལབ་ཡོད་ན། ཡུ་ཊུབ་ལ་གཟུགས་མཐོང་བརྙན་འཕྲིན། དྲ་རྒྱ། བརྙན་འཕྲིན་བརྙན་འཕྲིན། དྲ་རྒྱ། བརྙན་ཐུང་། བརྙན་ཐུང་ལབ་ན་བི་ཌི་ཡོ་ར། བརྙན་ཐུང་ལབ་ན་བི་ཌི་ཡོ་ཁོ་རང་ལ་གོ་གི་ར། ཡུ་ཊུབ་ལ། གཟུགས་མཐོང་དྲ་རྒྱ། ཡུ་ཊུབ་ལ། ཧ་གོ་མ་སོང་ད་གོ་ནི། ད་དེ། ད་དེ་ང་དེ་ད་བོད་ནས་བཟོ་རྒྱུ་ཡིན་ས་མ་རེད་དེ། བོད་ལ་ཕལ་ཆེར་ཡུ་ཊུབ་དུ་མི་འདུག་ཨ། བོད་ལ་ཡུ་ཊུབ། ད་བཙན་བྱོལ་ནང་ལ་བཟོ་རྒྱུ་ཡིན་ས་རེད། དེ་ནང་ལ་ག་རེ་བྲིས་འདུག་ལབ་ན་ར། ཁྱེད་གཉིས་ལབ་འདུག་ ཁྱེད། མཚན་ཉིད། ཁྱེད་ཡུག་ལ་དེ་ཕལ་ཆེར་ཁྱེད་འདྲ་བོ་ཞིག་ལབ་ས་རེད། ཉེ་ལབ་ན་ད་དེ་བརྙན་འཕྲིན་འདྲ་བོ་ཞིག་དེ་ཡིན་ས་རེད། ཁྱེད་ཉེ་འདྲ་བོ་ཞིག་ལབ། ཡུ་ཊུབ་ལ་ར། དེ་ལབ་ཤག་དེ་ལས། ཡུ་ལབ་ན་ཁྱོད་ལས་ཊུབ་ལབ་ན་དེ་ལས་རེད། ཊུབ། ཨ་ནི་འདི་ན་སོང་རེད་ཟེར་ཅོ། བརྙན་ཐུང་འདྲ་བོ་ཞིག་ལབ་མེད་འགྲོ། ཁྱེད་ཉེ་ལ་ཞུས་པའི་ཚོགས་མི་ཚང་མ་ལ། ཁྱེད་ཉེ་ལབ་ཤག་ངས་ཁྱེད་ཉེ་ལ་ཞུས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དང་པོ་དེ་ཏོག་ཙམ་བདེ་པོ་འདྲ་བོ་ཞེ་དྲག་མི་འདུག་ཨ། ཞེ་ན་ཚོགས། ཡིན་ས་རེད། ཁྱེད་ཉེ་ཡིན་ས་རེད། ཁྱེད་ཉེ་ལ་ཞུས་པའི་ཚོགས་མི་ཚང་མ་ལ། ཨ་ནི་དྲི་བ་གཞན་པ་སྐོར་དང་དྲི་བ་གཞན་པ། འཚམས་འདྲི་བཀྲ་ཤིས་བདེ་ལེགས། ག་རེ་བསྐུར་ན་ཨ་ནི་ད་དེ་དང་འབྲེལ་བའི་དེ་ཐོག་ནས་དྲི་བ་འདྲ་བོ་ཞེ་དྲག་ད་ཁ་སང་དེ་ཚོ་སྐད་ཆ་དྲིས་བཞིན་འགྲོ། དྲི་བ་སྐོར་ཁྱེད་མ་དེ་ག་ཚོད་བཀར་ཆུ་བོ། ཁ་སང་མ་ཁ་སང་གཞན་པ་དེ་ཚོ་དྲིས་ནས་འགྲོ་ནམ་རྒྱུན། ད་དེ་ནི་ང་ཚོ་ནམ་རྒྱུན་བེད་སྤྱོད་ཆེ་ཤོས། ཁྱོད་འདི་འགྲམ་ཤ་བོར་ད། བེད་སྤྱོད་ཆེ་ཤོས་ར། ཡུ་ཊུབ་བཟོ་མཁན་བྱས་ན་ད་ག་དུས་ན་ད་བེད་སྤྱོད་ཡོད་པ་འདྲ་བོ་ར། ད་དེ་ཨིན་ཊར་ནེཊ་ར། དེ་ལ། དྲ་རྒྱ། དྲ་རྒྱ་ཆེ། ད་ཆུ་བཟང་གི་དེ་ཡི་ད། ཝའི་ཕའི་དེ་ལ། ཝའི་ཕའི། ཝའི་ཕའི་ཡང་མ་སོང་ནས་སོང་། ཝའི་ཕའི་ལ་མེད་ད་ཡང་ཁྲིན་སི་པ་ར་ད། ཝའི་ཕའི་རེད། ཝའི་ཕའི་ལ་མེད་ད་ཝའི་ཕའི། ཝའི་ཕའི། དྲ་རྒྱ་སྟོང་པ། དྲ་རྒྱ་སྟོང་པ། ཁྱོད་ཚོ་ལབ་རོགས་བྱས་ན་འགྲིག་རེད་ར། ག་ལེ་རེད་ཝའི་ཕའི་ལ། ཝའི་ཕའི་ལ་ག་རེ་ངོ་མ་ཝའི་ཕའི་བོད་པ་ལ། དྲ་ལམ་ལས་མ་རེད། དྲ་ལམ། མིང་ག་རེ་ལབ་ཡོད། ངས་ལབ་ས་དྲ་ལམ། དྲ་ལམ་མ་རེད། དྲ་ལམ། དྲ་ལམ་ལབ་ན་དྲ་རྒྱ་ལམ་ལབ་པས། ཝའི་ཕའི། སྐུད་མེད་དྲ་བ་འདྲ་བོ་ཞིག་ལབ་ཀྱི་འདུག་སྐུད་མེད་དྲ་བ་ལ། ད་དེ་ཤེས་མ་སོང་ང་ཚོ། མཆན་བྲིས་རོགས་བྱེད་ར། ང་ཡི་ཏག་ཏག་ཅིག་ཤེས་མ་སོང་དེ་ཁ་སང་ང་ཚོའི་བུ་མོ་དེ་གིས་ཁོ་སློབ་གྲྭ་ནང་ནས་སྦྱངས་བསྡད་ར་ཁོ་ཚོ་བུད་སོང་། ཁོ་གིས་དེ་འདྲ་ཞིག་ལབ་སོང་དེ་ཕལ་ཆེར་ཡིན་ས་རེད། ཡིན་ནའང་འདི་རེད་ལབ་སོང་སོ་འདི་རེད་སོང་སོ་འདྲ་བོ་ཡི་གེ་འདྲ་བོ་གཏོང་ང་ཚིག་ད་ཚིག་ད་ད་ལྟ་མི་སེ་མཐོང་མ་སོང་། མི་མང་ཚོ་ཧ་གོ་རེད། དེ་ཕལ་ཆེར་ཡིན་ས་རེད། ཀ་མེན་མཆན་བྲིས་རོགས་བྱེད། ཡ་ཡ་ད་ཀུན་མཁྱེན་གྱིས་ཅིག་བྲིས་ད། དྲི་བ་དགོས་རེད། དྲི་བ་དགོས་རེད། ཁོ་དྲི་བ་དགོས་ཉེ་ར་ཁྱེད་རང་། དྲི་བ་ཆོག་དགོས་ཡ་ད་ལན་ང་ཚོ་རྒྱལ། ད་ང་དྲི་བ་དགོས། ཁྱོད་ལ་ཡོད་ར་མང་པོ་དཔེ། རྫོགས་སེ། ཁ་སང་མ་རེད་དམ་ས་ལ་མང་པོ་ཞིག་བྱེད་འོང་དེ་རང་རྒྱལ་བུ་མོ་འདི་ཚོ་ལྟོས་ཞིག་དྲི་བ་ཡོད་སྐོར་དུ་ད། དྲི་བ་རྫོགས་མེད་ང་ཚོ་འགྲམ་ལ་ཡ་དྲི་བ་ཅིག་མང་པོ་རེད་ཟེར། ད་ངས་དྲི་བ་ཞུ་རང་ཚོ་སྐད་ཆ་དྲིས། རི་མོ་ལ་ཧ་ལ་རི་མོ། རི་མོ་ད། ཧ་མོ་ཁ་ལེར། རི་མོ་ཀོན་ཊ་ལ་ད་ལས། རི་མོའི་ཀུ་ཏི། རི་མོ་ཀུ་ཏི་མ་རེད། ཨིན་ཇི་གི་བོད་པ་ལ་བོད་པ་ལ། བོད་ཡིག་གོ་ལ། བོད་སྐད། ཀ་ད་ཕ་རྒན་ལེ་ཚན་ན་ད་བོད་ཡིག་གཙང་གཙང་རྐྱང་ལ་པིའོར་པིའོར། བརྙན་ཐུང་མནན་བྱེད། ཁ་སང་བུ་མོ་གཅིག་གིས་ག་རེ་ལབ་པས། འདི་ཚོ་སོ་སོ་ཟེར་ཚར། བརྙན་ཐུང་མནན་བྱེད་ཀྱི་རྒྱུག་པ་ལ་ཟེར། ད་ནི་འདི་འོ་རེད། རྩེད་མོ་རྩེ་ད་གཞན་པ་ཡི་གེ་རེད་ཐར་ཉེ་ཡ། ཡི་གེ་རེད་ད། ད་དེ་ལ་འབྱུང་འཛིན་ལབ་འདུག་འབྱུང་འཛིན། ཐག་རིང་པོ་ནས་ཡང་། ཐག་རིང་པོ་ཕར་འཛིན། ང་ལ་འབྱུང་ཕར་འཛིན་ཐུབ་པ། འབྱུང་འཛིན། འབྱུང་འཛིན་ཐུབ་པ་རང་། ཨ་ལས་ལས་ནས་ཝའི་ཕའི་ལ་འབྱུང་འཛིན་ལུང་ཁྲིད་རེད། ད་ལྟ་ཡོད་དཀའ་ལས་འདི་ཕ་སྐད་འདི་ཚོ་ཡོད་དཀའ་ལས་གོ་ལ། འབྱུང་འཛིན་དྲ་རྒྱ་ལ་འབྲེལ་བ་བྱེད་ཝའི་ཕའི་ལ། འབྱུང་འཛིན། ཚང་མ་དྲ་རྒྱ་དྲ་རྒྱ་ལས། འབྱུང་འཛིན་མནན་ས། འབྱུང་འཛིན་བསྟན་ས། དེ་གའི་ཉི་མ་གཅིག་ཨིན་ཊར་བིའུ་སུ་ལ་ལེན་མ་རོགས་པ་ཨིན་ཊར་བིའུ་བི་རི་ལ་ཡ་བི་རི་ཡ། བི་རི་རྒྱལ་ས་ལ་ཟ། གྲྭ་པ་ཟ། བེ་རི་རྒྱལ་ས་ཡ། བེ་རི་རྒྱལ་ས། ཨོ་ཁོ་ལེན་བར་ཁོ་རང་རོ། བེ་རི་རྒྱལ་ས། མཁན་པོ་རེད་ཅིག་རེད་ར། མཁན་པོ་རེད་རྒྱལ་ས། དགེ་བཤེས། དགེ་བཤེས་ལ་ཨོ། དེབ་མང་པོ། དགེ་བཤེས་ལ་ལ་ལེན་བར། ཁོ་ད་དེབ་མང་པོ་རྩོམ་གོ་ད། གོ་རེད་གོ་རེད། ད་ང་ཚོ་ཧ་མ་གོ་ཁོ་ད་A to Z ཚང་མ་ཤེས་ཀྱི་རེད། རྦད་དེ་ཧ་མ་གོ་ཡ་དེ་འདྲ་ཡིན་ན་ཁོ་ཚོ་ལ་སྐད་ཆ་དྲིས། ཁོ་ཚོ་བཀའ་འདྲི་གནང་ཡ་རེད། ཁོང་གི་ཨིན་སི་ཊ་ལ་ས། འཚོལ་བཤེར་བྱེད་རོགས་བྱེད། སོ་སོ་སྦྱང་ཡ་ཡོད་ར་ཡང་། ཁྱེད་དྲི་བ་གོ་ཉི་མ་རྟག་པར་མེ་སེ་ཇི་ཤེར་བེ་རི་ར། ད་ཡ་ད་ཁྱོད་རང་དྲི་བ་ཅིག་ཞུ་ཡ། ཀི་རིམ་བོར་ལ་ག་ལ་ཡོད་རེད་ཀི་རིམ་བོར་ལ། ད་འདི་ཧ་གོ་མ་སོང་ད། དེ། ཀི་རིམ་བོར་ལ་ག་ལ་ཡོད་རེད་ཀྱེ། སྤྱི་སྒྲོམ། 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 རེད། རེད་རེད། ཨ་ལས། དེ་དངོས་གནས་རེད། སྤྱི་སྒྲོམ་མིན་སྤྱི་སྒྲོམ་མིན་སྤྱི་སྒྲོམ་བོད་རེད། སྤྱི་སྒྲོམ་རེད། ད་ང་ཚོ། འོ་དེ་ལས་གདོང་པ་ལྕགས་སྒོར་ལས་ད། འོ་ལས། ཁྱོད་ཚོ་འདུལ་བ་ལ་ཚོར་ལོ་བཅོང་རྒྱུ་ར། ད་ང་བོད་ཀྱི་ང་ཚོ་འཚོ་བ་ནང་ལ་བེད་སྤྱོད་བྱེད་བསྡད་ཡ་དེ་འདྲའི་སྐད་ཆ་དྲིས་ཕལ་ཆེར་ཤེས་མདོག་ཁ་པོ་མ་རེད། ང་ཚོ་ད་གོ་མྱོང་ཡོད་ཀྱི་རེད། གོ་མྱོང་དེ་ཡོད་ཀྱི་རེད་ཡིན་ན་ཡང་། ད་དྲི་བ་གཙོ་བོ་དེ་སྡེར་ས་འདྲ་བོ་དེ་ཆུ་བཟང་ཡིན་ད། གཡག་ཡོད་རེད་བ། གཡག་ལ་འོ་མ་ཡོད་རེད་འོ་མ་ཡོད་མ་རེད། གཡག་ལ་ཡོད་མ་རེད། དེ་ཆུ་བཟང་རྒྱལ་རྒྱུ་དེ། ཁྱོད་ཁ་ཚུམ་དེར་ད། གཡག་ལ་ཡོད་མ་རེད། ཨ་མ་འབྲོག་པ་ར། ལགས་སོ་དེ་གཡག་ལ་འོ་མ་ཡོད་མ་རེད། གཡག་ལ་ཡོད་མ་རེད། ང་ཧ་གོ་ཡ་ཡོད་མ་རེད། ཧ་གོ་ཡོད། ད་གཞན་པ་ཞིག་ཨ་ནི་ད་འགྲིག་གི་འདུག་ར། གཡག་གི་སྐྱག་པ་འདི་ལ་ག་རེ་ལབ་ཀྱི་རེད། གཡག་གི་བཙོག་པ་ལ། གཅིག་ལ་ཡོད་དེ་དྲན་པ་བྱེད་སྲིད། གཡག་གི་བཙོག་པ་ལ། གཡག་གི་བཙོག་པ་དེ་ལ་གཅིག་ལ་ཡོད་དེ། བྲོན་ཀེག། ཡ་གི་བ། ལྕེ་བ་ལྕེ་བ་ལ་སྨེ་བ་ཅིག་ལེགས་ཡ་སྐྱེ་བ་སྨེ་བ། ཨོ་དེ་ལྕེ་བ། ལྕེ་བ་ལྕེ་བ་ལྕེ་བ། སྐམ་པོ་ལ། ལྕེ་བ་ལྕེ་བ། རློན་པ་དེ་ལས་མ་སོང་། རློན་པ་དེ་ལས་མ་སོང་། ལེགས་ལེགས། ལྕེ་བ་ལ་དེ་ཙམ་པ་སྐམ་པོ་དེ་ལ་གོ་བར་ད། ཁྱོད་རྒྱག་པ་ལེན་པ་ནི། བཙོག་པ་སྐམ་པོ་དེ་ལ་གོ་བར་ད། ཨ་ནི་ཁྱོད་ག་ལས་བཙོག་པ་བཙོག་པ་ལེན་པ། བཙོག་པ་ལེན་པ། བཙོག་པ་སྐམ་པོ་དེ་ལ་ཡ། ཁྱོད་ལབ་པ་བཙོག་པ་སྐམ་པོ་ལབ་པ་རེད། བཙོག་པ་རློན་པ་ལབ་པ་རེད། ལེན་པ་ཡོང་རྒྱུ་སྐད་ཆ་དྲི་ཡ་རེད། རློན་པ་དེ་ལ་ག་ལ་རེད། ལྕེ་བ། སྐམ་པོ་དེ་ལ་ལྕེ་བ་ལབ་སོང་། ཨོ་ཨ་ལེ། རློན་པ་དེ་ལ་ལྕེ་བ་ལས་ལྕེ་བ། ལགས་སོ་ཉམས་པ་རེད། པྲོ་རེད་པྲོ། མ་རེད། མ་རེད། རློན་པ་དེ་ལ་ག་ལ་རེད་ཀྱི། ད་ལ་ལྕེ་བ། ལགས་སོ་ད་ནི། སྨྱོ་བ། སྨྱོ་བ། ཨོ་ད་དྲན་པ། སྨྱོ་བ་སྐམ་ཚར་དུས་སྐབས་སུ་ལྕེ་བ། ལྕེ་བ། Right, right. ལྕེ་བ་སྐམ་ཚར་དུས་སྐབས་སུ་མེ་ལ་བཏང་། ཨོ་དེ། ལྕེ་བ་སྨྱོ་བ་ལ། ཨ་ནི་པར་ཕིའུམ་ཆགས་རེད། དྲི་མ་དྲི་མ། ནི་དྲི་མ་ཞིམ་པོ་ཡོད། ང་ཚོ་ཐབ་ང་རང་ཚོ་ལྕེ་བ་ཡོད་མ། རེད་རེད། ཁ་ཤས་ནང་ཟུག་དོ། རེད་རེད། ཨ་མ་མེ་བོད་ལ་དཔེ་སྐྱིད་པོ། ཨ་ནི་ཡོང་རྒྱུ་ཡག་དང་འདྲ་བའི་དྲི་བ་གཅིག་དྲིས་རོགས། ཨོ་ཀུར་ཀུར་ཡིན་ནས་རབ་དང་རིམ་པ། དེ་སྤྱི་བཏང་བོད་ནས་ལེན་རྒྱུ་ཡིན་ན་ད་ལྟ་དེ་སླ་པོ་ཞིག་རེད། རེད་རེད། རྒྱ་ནང་ལ་འཚོ་ལོ་བཅོང་རྒྱུ་ཡིན་ན་བེད་སྤྱོད་ཡོད་མ་རེད། དེ་ཚོ་དེ་ཚོ་ཁག་པོ་ཆགས་ཀྱི་རེད། ད་ང་ཚོ་མི་འདྲ་བོ་ཚོ་གི་སྐད་རྒྱག་དུས་ཙམ་པ་མིས་སྐད་ཆ་བཤད་ཀྱི་འདུག་ལ་དང་མིས་སྐད་རྒྱག་གི་འདུག་ལ་འདྲ་བོ་དེ་འདྲ་ཡོད་ར། ཁྱི་འདྲ་བོ་ཅིག་སྐད་རྒྱག་ན་ཁྱི་ཟུག་གི་འདུག་ལབ་ཀྱི་རེད་བ། གཡག་གི་སྐད་རྒྱག་དུས་ཙམ་པ་ག་རེ་ལབ་ཀྱི་རེད། གཡག་ག་རེ་བྱེད་ཀྱི་འདུག་ལབ། གཡག་གི་སྐད་རྒྱག་གི་འདུག་ལབ་ཀྱི་རེད། ག་རེ་ལབ་ཀྱི་རེད། ཁྱོད་ལབ་ང་ཧ་མ། སོ་སོ་ཡི་དང་། སོ་ཡི་དང་། ཚེ་རིང་ཕལ་ཆེར་ཧ་གོ། གོ་མ་ས་ད་བུ་དང་གོ་མྱོང་མེད་གཡག་གཡག་སྐད་ཧ་གོ་མེད། མ་ན་ལི་ལ་གཡག་འདུག་ཨ་ཡ། གཡག་འདི་འདུག་འདུག་ཨ་ནི་ཚིན་ན་གུ་ན་འདི། གཡག་སྐད་རྒྱག་གི་རེད། སྐད་དུ་གོ་མ་སོང་། གཡག་སྐད་རྒྱག་གཡག་སྐད་དང་རེད་ར། གཡག་སྐད་དེ་ལ་ང་ཚོ་གི་མི་སྐད་མི་གི་སྐད་ལ་ནི་མི་གི་སྐད་ཁོ་རང་། གཡག་སྐད་ལ་ཡིན་ར། གཡག་སྐད་ལ་ཡིན་མ་ད། སྐད་དེ་ལ་ལོག་ཡོད་རེད། མི་གི་སྐད་རྒྱག་ན་མི་སྐད་རྒྱག་གི་འདུག་ཟེར་གི་ར། འདྲེ་འདྲ་བོ་ཡིན་ན། ཁྱི་འདྲ་བོ་ཡིན་ན་ཁྱི་ཟུག་གི་འདུག་ལབ་གི་ར། འདྲེ་ར། འདྲེ་གི་ང་རང་ཚོ་ལ་དེ་དང་། ཨོ་དེ། འདྲེ་མོ་ངུ་ཆུང་། ཨོ་དེ། ཨ་མ་ཀ་ལེ་ཀ་ལ། འདྲེ་མོ་ངུ་ཆུང་ལ། ངུར་ལབ་གི་ར། ངུར་ལ། ངུར། ད་ཤིང་ཤིང་སྟ་གོ། གཡག་ངུར་གཡག་ངུར་ལབ་པས། དེ་འདྲ་ར། མི་ལ་མི་སྐད་རྒྱག་གི་འདུག་ཁྱི་ཟུག་གི་འདུག་གཡག་ངུར་གི་འདུག་ད་ང་ཚོ་བེད་སྤྱོད་མི་འདུག་ཞི་མི་འབའ་གི་འདུག་ལབ་གཡག་དང་དེ་ཚོ་ཡ། ང་ཚོ། ཙི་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 འབའ་གི་འདུག་ལབ་གི་ར། དེ་ར། ཁྱི་ཟུག་གི་འདུག་ཁྱི་ཟུག་གི་འདུག་ལབ་གི་ར། ཁྱོད་དྲི་བ་འདི་བསྐུར་དུ་ཡ་ནོར་མལ། ནོར་མལ་ཅིག་ཡོད་ད་ང་ཚོ་ལམ་ཁ་འགྲོ་དེ་ནས་རེད་ལ་ཁ་ཕ། ཀ་ད། དེ་ནས་ང་ཁྱོད་ནོར་མལ་དྲི་བ་ཞིག་བཏང་ར། ཁྱོད་སྦག་སྦག་བཏང་ནས་ཡོང་གི་ར། ཨོ་ཡོང་གི་ར། ད་སྦག་སྦག་ཁྱེར་ནས་ཡོང་གི་ཡོད་ལབ་གི་ཡོད། སྦག་སྦག་ཁྲིད་ནས་ཡོང་གི་ཡོད་ལབ་གི། སྦག་སྦག་བཏང་ནས་ཡོང་གི་ལབ་ར། སྦག་སྦག་བཏང་ནས་ཡོང་གི་ཡོད། དེ་དཔེ་ཡག་པོ་ལབ་སོང་། དེ་དངོས་གནས་ཡག་པོ་ལབ་སོང་། དེ་ཡིན་པ་ར་ཡ། སྦག་སྦག་བཏང་ནས་ཡིན་པ་ར། མང་ཆེ་ཤོས་ཅིག་གིས་སྦག་སྦག་ཁྲིད་ནས་ཡོང་གི་ལབ་གི་འདུག་ཡང་མཚམས་མཚམས་ལ་སྦག་སྦག་ཁྱེར་ནས་ཡོང་གི་ཡོད་འདྲ་ལབ་གི་འདུག་གོ་མ་སོང་ང་ཡ་གོ་མ་སོང་། ག་ལེ་ཁ་ཤས་ག་ལེ་སྦག་སྦག་ཁྱེར་ནས། ཨོ་དེ། སྦག་སྦག་ཁྱེར་ནས། ནི་ར། སྦག་སྦག་ཁྱེར་ནས་ལབ་ལེ། སྦག་སྦག་ཁྱེར་ནས་ཡོང་གི་ར། སྐར་མ་གཅིག་གོ་ང་སྦག་སྦག་ཁྱེར་ནས་ལབ་འོ་ལེ། ཡ། སྦག་སྦག་ཁྱེར་ནས་ལབ་འོ། སྦག་སྦག་ཞོན་ཞོན་ནས་ལབ་ལེ་མ་མང་། སྦག་སྦག་ཁྲིད་ནས་ལབ་ཡོང་གི་ར། ང་ཚོ་དེ་ལ་ལབ་རེད། རྒྱ་གར་ལུང་པ་སྦག་སྦག་ཁྲིད་ནས་ལབ་འོ། སྦག་སྦག་ཁྱེར་ནས་ལབ་འོ་ལེ། ང་ཚོ་ཕ་མ་རྒན་དེ་ལབ་མ་སོང་ཡ། བོད་སྐད་ཧང་སང་ཡག་པོ་ལབ། རེད། སྦག་སྦག་ཁྲིད་ནས་ལབ་འོ་ལེ། རེད་རེད་རེད། སྦག་སྦག་ཁྲིད་ནས་ལབ་འོ་ལེ། གནམ་གྲུ་ག་ལེ་རེད། གནམ་གྲུ་ག་ལེ་རེད། གནམ་གྲུ། བཏང་ནས་ལབ་འོ། གནམ་གྲུ་འདི་ཡང་ཚོ་ཕར་འགྲོ་གི་ཡོད་ག་ལེ་རེད། ང་གནམ་གྲུ་ལ་ཕར་འགྲོ། ད་ཁ་ཤས་ཀྱིས་གནམ་གྲུ་ཞོན་ནས་སླེབས་ཀྱི་ལབ་ཀྱི་འདུག་འོ་དེ་ག་ལེ་རེད་ད་ག་ལེ། ར། ཞོན་ཟེར་ན་ཞོན་ཟེར་ན་ག་འདྲ་འདྲ་བོ་ཞིག་གོ་རེད། གནམ་གྲུ་ནང་སླེབས། གནམ་གྲུ་ནང་སླེབས། ཞོན་ཚང་མ་རྟ་སྦག་སྦག་གནམ་གྲུ་གནམ་གྲུ་འགྲོ་ཡིན་ལབ་ཡ་རེད། གནམ་གྲུ་ནང་ལ་བསྡད་ནས་སླེབས་ཡིན། གནམ་གྲུ་ནང་ལ་བསྡད་ནས་འགྲོ་ཡིན། གནམ་གྲུ་ནང་ལ་བསྡད་ནས་སླེབས་ཡིན། གནམ་གྲུ་ནང་བསྡད་ནས་ལབ་པ་ད་ཡིན་ལབ་པ་ར། ཁ་ཤས་གནམ་གྲུ་འགྲོ་ཡིན་ལབ་འགྲོ་ཡིན་སླེབས་ཡིན་ལབ་ད། གནམ་གྲུ་ནང་འཛུལ་ནས་སླེབས་ཡིན་ལབ་ན། འོ་ལ་གི་གནམ་གྲུ་འཛུལ་ནས་སླེབས་ཡིན་ལབ། གནམ་གྲུ་ནང་ནས་སླེབས་ཡིན། དང་པོ་ཉིད་གནམ་གྲུ་འཕུར་དགོས་ར་ཡ། དང་པོ་ཉིད་གནམ་གྲུ་འཛུལ་ནས་ཟེར་འགྲིག་མ་ར། གནམ་གྲུ་ནང་འཛུལ་ཡིན་ལབ། དང་པོ་འཛུལ་ཨ་ནི་འཕུར་དགོས་ར། ཨོ་དང་པོ་ཉིད་གནམ་གྲུ་འཛུལ་ཨ་ནི་འཕུར་གི་ཡིན། མ་ལས་ལས་ཙ་ཚང་མ་འགྲེལ་བཤད་རྒྱག་དེ་ཡ། གནམ་གྲུ་ནང་ལ་འཛུལ་ནས་འཕུར་སླེབས་ཡིན་ལབ། གནམ་གྲུ་ནང་ལ་འཛུལ་ནས་འཕུར་སླེབས་ཡིན་ལབ། ཁྱོད་གོ་འཕུར་རེད། ཁྱོད་འཕུར་རེད་མེད་ཡ། གནམ་གྲུ་ནང་འཕུར་ནས་སླེབས། གནམ་གྲུ་ནང་འཛུལ་མ་བསྡད། གནམ་གྲུ་འཕུར་རེད་མེད་ཡ། བྱིའུ་རུ་འཕུར་རེད་ཡོད་ར་ཡ། ཨ་ར་གནམ་གྲུ་གནམ་གྲུ་འཕུར་བ་ག་ལ་ཡོད་ར་ད། ཨ་ནི། ང་ཡོང་རྒྱུ་ཅིག་བྱས་ཡོང་མ་ན། སྐད་ཁྲིད་དང་། སྐད་ཁྲིད་དང་། ད་འདི་ལ་ང་ཚོ་ginger lemon honey tea ལབ་ཡོད་ར། ད་དེ་བོད་སྐད་ཐོག་ནས་ཅིག་ལབ་ན་ལབ་པ་ཡིན་ན། ཇིན་ཇར་ལ་ག་ལ་རེད། དགའ་མོ་སྐད་ཆ་ད་དགའ་མོ་གི་ཚིག་ཆ་མ་རེད། དགའ་མོ་གི་ཚིག་ཆ་མ་རེད། ཚིག་ཆ་མ་རེད། དགའ་མོ། ངས་བསམ་ཚུལ་ཞིག་ལབ་ག་སྦྲང་རྩི། དགའ་མོ་སྦྲང་རྩི་ཇ་ཆུ། དགའ་མོ་ལེ་མོན་ཇ་ལབ་མ་རེད། རྡོག་རྡོག་ཅིག་ཡོད་ཀྱི་རེད་ཡ། དགའ་མོ་ཞིག་ལབ། དགའ་མོ་ཇ་གཅིག་པུ་ལབ་ན་ནི་འགྲིག་ད་དགའ་མོ། དགའ་མོ་ཇ་ལབ་འོ་ཀྱི། དགའ་མོ། དགའ་མོ་ལེ་མོན་ཇ། ཕལ་ཆེར་ཚང་མ་ལབ་དགོས་ཀྱི་རེད་བ། གང་ཚང་མ་འདྲེས་དགོས་རེད། ཚང་མ་འདྲེས་མ་དགོས་ན་ད་སྒ་སྨུག་ཆ་ལ་ཚང་མ་གི་མིང་དེ་དེ་ནང་ཐིག་དགོས་ད། ཇིན་ཇར། ལེ་མོན། ང་ཚོ་ཇིན་ཇར་ཧ་ནི་ལེ་མོན་དེ་ཚང་མ་འདུག་ཚང་མ་དགོས་ད་ནི། ད་མོ་ཆུ་གཙང་མ་མོ་པར་ལ་བ། ང་ད་སྒ་སྨུག་གི་སྒོག་པ་གི་ཨ་ནི་ཆུ་ཚ་བོ་གི། སྦྲང་རྩི། སྦྲང་རྩི། ཚང་མ་ལབ་དགོས། གཅིག་གཅིག་ཚང་མ་ལབ་དགོས་ཟེར། སྒ་སྨུག་ཨ་ནི་ཇིན་ཇར། སྒོག་པ། ཨ་ནི་ཆུ་ཚ་བོ་ཆུ་ཁོལ་མ། ང་ཧ་གོ་མ་སོང་དགོངས་དག་དེ་སྒམ་ལྕགས་འགྲོ་ཡོང་ལབ་དགོས་ཟེར། ད་དཀའ་ལས་དེ་འདུག་ད། དངོས་གནས་ཕ་སྐད་དེ་དཀའ་ལས་འདུག་ད། ཕ་སྐད་དེ་དཀའ་ལས་འདུག་གཅིག་ལབ་བཞག་པ་ར། འགྲིག་ན་འགྲིག་རེད། མ་འགྲིག་ན་ཡང་ཡིན་ཟེར་ཁོ་རང་ཚོ་གི་ཀོ་མེན་ནང་ལ་བྲིས་རོགས། དེ་འགྲིག་མ་སོང་། སྒ་སྨུག་ཆ་ལ་ཡིན་ན་འགྲིག་ས་རེད་ད། སྒ་སྨུག་ཆ། སྒ་སྨུག་འདི་སྒ་སྨུག་ལ་ཡིན་རེད། འདི་སྒ་སྨུག་ཆ་ལ་ཡིན་ན་ཆ་ནི་ཆ་རེད་ཡ། ནི་ད་སྦྲང་རྩི་དང་སྦྲང་རྩི་དང་དེ་ཚོ་ད་གཅིག་བཞག་མ་ཡིན་ན་མང་པོ། སྒ་སྨུག་གི་ལས། སྡོམ་དགོས་ན་སྡོམ་ཐུབ་མི་འདུག་ཚེ་རིང་ཕུན་ཚོགས་ལ་ནི་དེ་ནི་ཚེ་རིང་ཕུན་ཚོགས་ལ་སྡོམ་སོང་དེ་ནི། ནི་འདི་ལ་ག་ལ་དགོས་འདུག་ད། ཇ་སྒ་སྨུག་དེ་ལ་ཚ་ས་མ་ར་ཡ། འདི་སྒམ་ལྕགས་ལབ་ས་ན། སྒམ་ལྕགས་ལ་ཡིན་ན་འགྲིག་སྒ་སྨུག་གི་ལེམ་ཇ་ལ། སྒམ་ལྕགས་ནང་ལ་སྦྲང་རྩི་དེ་བླུགས་བཞག་རོགས་ཞེས་ལབ་ཤག་སྒ་སྨུག་གི་སྦྲང་རྩི་གི་ལེམ་མོན་ཇ། མ་རེད། ག་ལ་དགོས་རེད། ལས་སླ་པོ་འདྲ་ཡང་འཛོམས་འཛོམས་ཇ། ཚང་མ་འཛོམས། ཚང་མ་འཛོམས་འདུག་ར། འདི་ནང་ལ་ཇ་དང་ཚང་མ། ཐ་སྙད་གསར་པ་ཟེར། དགྲ་འཛོམས་ཇ་དགྲ་འཛོམས། ད་གཏམ་དཔེ་རེ་རེ་རེ་སྒྲོག་ས་ན། གཏམ་དཔེ་གཏམ་དཔེ་ཨ་ལས། གཏམ་དཔེ་སྒྲོག་ཡོད་ར། ཨོ་ཁེ། ཆེ་སང་། ངས་ཁྱོད་ལ་གཅིག་ལབ་དགོས་ར། ལུག་ར་ལུག་ལུག་གོ། ལུག་གི་འབའ་ལེགས་ད། འབའ་ག་ལ་སྨན་ལས་རེད། ལུག་གི། སྨན་ལ་ངས་དེ་ཞི་མི་རེད་ད་བས། སྨན་ལ་ངས་དེ་ར་རེད། ཨ་ལས་ལས་འོ། ལུག་གི་འབའ་ལེགས་ད། དེ་ལ་ང་རང་ཚོ། ཁོ་མོས་འབའ་ལ་དེ་ཁོ་མོས་ད། ཡ། ལུག་གི་འབའ་ལེགས་ར། འབའ་ལེགས་རེད། ས་བར་དེ་འབའ་ལས་ཁོ་མོས་ད། ལུག་གི་འབའ་ལེགས་རེད་ད། དངོས་གནས་ཁོ་རང་ལེགས་རེད། ད་ཁྱོད་ཁྱོད་ཧ་གོ་ས་མ་རེད། ཨ་ལ་ད་ནི་ཁ་ཨ་ལ་ད་འབའ་ལུག་གི་འབའ་ལེགས་རེད། དེ་ལ་མིང་ཅིག་ཡོད་རེད་ར། དེ་མིང་དེ་ལ་ག་ལེགས་རེད། ང་ད་འདི་དུ་ངོ་ཧ་མ་སོང་ནི་ང་གོ་མྱོང་མེད་ད་འདི། ལུག་གི་འབའ་སྒྲ། ལུག་གི་འབའ་སྒྲ། འདི་རེད་ད། ལུག་གི་འབའ་སྒྲ། ལུག་འབའ་སྒྲ། འབའ་སྒྲ་ལ་འབའ་ལེགས་རེད། འབའ་སྒྲ་ལ་དེ་བྱ་བས། འབའ་སྒྲ། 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 ཨ་མ་གི་འབའ་སྒྲ། འབའ་སྒྲ་གམ་ནི། ནི་འབའ་སྒྲ་ལ་མ་རེད་ད་ཡང་། འབའ་སྒྲ། འབའ་སྒྲ། ད་འདི་དུ། འབའ་སྒྲ། འདི་དུ་ང་ཚོ་ཡ་བེད་སྤྱོད་ཡོད་མ་རེད་དངོས་གནས་ལ་འདི། ད་ང་ཚོ་ལུག་ཡོད་ས་ག་བ་འགྲོ་དུ་ར་ལུག་ཡོད་ས་འགྲོ་དུ་མ་རེད། སྤྱིར་བཏང་ང་ཚོ་བོད་སྐད་ཡར་རྒྱས་ག་འདི་བཏང་དགོས་ལབ་ན་ཡ། མ་རེད་ད། ཕ་སྐད་རྗེས་མ་བོད་ལ་འགྲོ་སོང་ན་ཨ་ནི་ཡང་ར་འཕྲོད་ཀྱི་མ་རེད་ད། བོད་ལ་འགྲོ་ན་ང་ཚོ་སྦྱང་བསྡད་ར་ཡ་དང་པོ་ཉིད་ནས། དེ་ནི་ད་ལྟ་ནས་སྦྱང་ན་ཨ་ནི་རྗེས་མ་ཏག་ཏག་ཆགས་ཀྱི་རེད་བ། This is འདི་འདྲ་བོ་འདྲ་བོ་འདྲ་བོ་ཟེར། འབའ་སྒྲ། རྗེས་མ་བོད་ལ་འགྲོ་དུས་ཙམ་པ། ལུག་ཟུག་གི་འདུག་འདྲ་བོ་ལུག་སྐད་རྒྱག་གི་འདུག་འདྲ་ལབ་ན་ག་རེ་ལབ་བསྡད་ཀྱི་ན་བསམ་གྱི་རེད་ད་ཡ། ག་ལེ་རེད་ལུག་འབའ་སྒྲ། ལུག་འབའ་གི་འདུག་ལབ་གི། ལུག་འབའ་གི་འདུག་ལུག་འབའ་སྒྲ། ལུག་འབའ་སྒྲ། ལུག་འབའ་སྒྲ། དཔེ་མང་པོ་ཡོད་རེད། ག་རེ་ལབ་གི། རྗེས་མ་བོད་ལ་འགྲོ་ན། ལུག་འབའ་སྒྲ་རེད། ལུག་འབའ་སྒྲ། རྟ་འཚེར་གྱི་འདུག་ལབ་རེད། སྙན་ངག་ཅིག་ལ། ཨ་ལ་གཏམ་དཔེ་ཡིན། གཏམ་དཔེ་དྲངས། རྟ་འཚེར། རེ་རེ་དྲངས་ལ། ད་གཏམ་དཔེ་དྲངས་བཅུག་ཁོ་ལ་དང་པོ་ཚེ་རིང་གཏམ་དཔེ། ཡ་ཚེ་རིང་གཏམ་དཔེ་ཅིག་དྲངས་ད་ད། ཡ་ཡ་ཡ། ཁོ་ཞུ་ཡོད་ལ་ཡིན་ད། གཏམ་དཔེ། ད་ངས་ཁྱེད་རང་ལ་ཕན་ལས་ཀྱི་གཏམ་དཔེ་ཅིག་དྲངས། ད་ཁོ་དེ་བྱས་ཙང་ཨ་ནི་བར་བྱས། དཀའ་མོ་ལག་མ་བྱས་ན་བདེ་མོ་ཐང་ལ་ག་ལ་ཐུབ་ར། དེ་ག་རེ་ཁྱོད་ལ་རེད་ད། གོ་རྒྱུ་ཆེན་པོ་ལག་རྒྱག་བདེ་མོ་ཐང་ལ་མ་རེད་ལ་དེ་གོ་རྒྱུ་ཡག་པོ་འདུག་ག་ལ་དེ། ད་ཆེ་སང་བ་རེད་རེད། ཨ་ལེ་ལེ་ཌའི་ལོག་ར་ཌའི་ལོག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 ་མཛེས་མ་ཐམས་ཅད་མཛེས་མ་མ་ཡིན། རང་སེམས་ཤོར་ན་མཛེས་མ་ལས། ད་དེ་ད། དཔེ་ཆ་བཞག་ན། དཔེ་ཆ་བཞག་ན། འཕྲིན་ལས་ནང་འཕྲིན་ལས། ཨོ། མ་རེད། མོ་ཚོ་མཛེས་མ་ཡོད་ཡོད་ར་ཡ། ཁྱོད་རང་རང་སེམས་ཤོར་ར་ནི་ཁྱོད་རང་མཛེས་མ་ར་ནི། རེད་ཁྱོད་ཤོར། ང་ངས་དེ་གཏམ་དཔེ་གཏམ་དཔེ་གན་ད། གཏམ་དཔེ་ནང་ལ། འདི་ཡག་པོ་ལ་སྐྱོ་ལ་ཚེ་རིང་གི། ད་ཀུན་མཁྱེན་མ་རེད་བས། གོ་རྒྱུ་ཆེན་པོ་འདུག་ཀུན་མཁྱེན་མ་རེད། ད་ང་ད་དེ་སྐོར། ཚ་ཚེ། འདི་མོ་གཉིས་མོ་ཤོད་མ་རེད། ཚིག་རྐང་གཉིས་མོ་ཤོད་མ་རེད། ཁོ་ཡི་གཅིག་གི་ལབ་མ་ཟིན་ང་ཡི་གཅིག་ལབ། ཤོ་ལོ་ཀ་གཅིག་ཚང་བར་དུ། ཤོ་ལོ་ཀ་གཅིག་ཚང་བར་འདི་གཉིས་ལབ། དེ་ཁོ་ཡར་ད། ཁོ་སྙན་ངག་མང་པོ་སྦྱངས་ཚར་ར། རེད། ཁོ་ཚོ་བོད་ཡིག་དགེ་རྒན་བྱས་ཚར་རེད། ག་བ་གཉིས་ང་ད་ལབ་ཇོ་བོ། ལབ་ད། འདི་ཡང་སོ་སོ་ཡོན་ཏན་དང་ཡོན་ཏན་དང་ཡོན་ཏན་ལ་འདྲ་ཡོད་སྙན་ངག་དང་། རེད། ད་ང་རང་ཡོན་ཏན་སྦྱངས་ཏེ་བར་ལ། སྦྱངས་ཏེ་བར་ད་ཁོ། རང་ལ་འདི་འདྲ་མང་ཆེ་ཤེས་ཀྱི་ར། རང་ལ་དགོས་པའི་ཡོན་ཏན། རང་ལ་དགོས་པའི་ཡོན་ཏན་རྣམས་ཉི་མ་རེ་ལ་འདི་ཚོད་འདི་ན་དང་པོ་ནས་ཤེས་ཀྱི་འདུག་གང་ཞིག་གང་དུ་སོང་བ་ན་ཚིག་ཇ་མ་ལུས་ཁོང་དུ་ཆུད། གཏམ་དཔེ་རེད། གཏམ་དཔེ་མ་ར། གཏམ་དཔེ་འགྲོ་རེད་ད། ང་ཚོ་ཡོན་ཏན་འདི་འདྲ་བའི་ལ་ས་གཞན་པ་ཡང་སོ་སོ་མང་པོ་ར། ང་ཚོ་ད་ད་ག་རང་ནམ་རྒྱུན་ནས་ཡི་གེ་སྦྱངས་ཏེ་འོ་ར། ད་གཞན་པ་བསམ་བློ་ཞེ་དྲག་འཁོར་མི་འདུག་ར། ཨ་ནི་ད་ད་ག་རང་ལ་སྐོར་ལ་ལ་ཡི་ར་ནི། ད་ག་རང་ཡིན་ད། ཊི་བེཊ་དུ་བྱུང་ན་ལ་ཡ་ར། ཁོ་ང་ལ་པཱས་སྤྲད་ཁྲི་ལ་རེད་ཤག་ཁོ་ང་ལ་པཱས་སྤྲད་ཁྲི་ལ་རེད་ཤག་ ད་གཏམ་དཔེ་གཅིག་རག་སོང་ད། དང་པོ། གྲོད་ཁོག་ན་ན་གསང་སྤྱོད་དྲན། ཨོ་ཁེ། ད་ང་གཏམ་དཔེ་འདྲ་བོ་ཨེ་འདྲ་ཞིག་སྣ་ཚོགས་ད་ཤེས་ཀྱི་མེད་ད་ཡང་ཡིན་ན་ཡང་། དྲན་པ་སྲིད་དུ་བྱ་བ་ར། ཨོ་མིའི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད། ཨ་ནི་བྱ་དེ་ཁྲུང་ཁྲུང་དཀར་མོ། ཁ་རེ་གཤོག་རྩེ་ང་ལ་གཡར་ད། ཐག་རིང་ལྗོངས་ལ་མ་འགྲོ། ལི་ཐང་སྐོར་ནས་སླེབས་ཡོང་ར། ཨོ་ཁེ། ཐུགས་རྗེ་གནང་། ད་ཀ་ད་བ་ཡིན། ད་དེ་ཌའི་ལོག་ཚང་མ་ཡི་མུ་བི་ནང་ ད་ང་གཏམ་དཔེ་གཅིག་འགྲོ་ར། རེད་རེད། ཡིན་ན་གཏམ་དཔེ་དེ་ཁྲག་ཁྲག་ཅིག་འགྲོ་གི་ན་མིན་ན་ཧ་གོ་མི་འདུག་ད་ཡིན་ན་འགྲོ་ན་མ་འགྲོ་སྐད་མི་འདུག་ར། སྐྱེས་ཕོ་རབ་ཅིག་གི་ཁོག་པ་ལ། གླ་ཐོག་ཁ་དཀར་པོ། སྐོར་ལོག་རྒྱབ་ས་ཡོད། ཧ་གོ་སོང་། ཧ་གོ་སོང་ཁྱོད་ཚོ། སྐྱེས་ཕོ་རབ་ཟེར་ན་ཧ་གོ་ཡ། སྐྱེས་ཕོ་རབ་ལ་ད་ང་ཚོ་འདྲ་བོ་རེད། ཨོ་ད་ཨོ། དེ་འདྲའི་དེ་ཡིན་ན་ཁོག་པ་རྒྱ་ཆེན་པོ་ཡོད་རེད། གླ་ཐོག་ཁ་དཀར་པོ་ཟེར་ན་དེ་གློག་འདུག་གློག་གླག་གླག་ཐོག་ཁ་དཀར་པོ་གླག་གླག་ལ་ནི་ང་རང་ཚོ་ཡོད། ཨི་གལ། ཨི་གལ། ཨ་ནི་ཉི་མ་གཅིག་སྐོར་ར་རྒྱབ་ས་ཡོད་རེད་ཟེར། སྐྱེས་ཕོ་རབ་ཅིག་ན། མི་འདི་འདྲ་འདྲ་བོ་ཅིག་ན། སྐྱེས་ཕོ་འབྲིང་ཅིག་གི་ཁོག་པ་ལ། ཕོ་འབྲིང་འབྲིང་ཅིག་ན། འབྲིང་འབྲིང་། ཨ་ནི། ཕོ་འབྲིང་འབྲིང་ཅིག་ན། མདའ་དང་མདོ་ས་སྐོར་ར་རྒྱག་ས་ཡོད་ཟེར། དེ་འདྲའི་ལ་ཆེན་པོ་དེ་ཡོད་མ་རེད་དེ། མདའ་དང་མདོ་སྐོར་ར་རྒྱག་ས་ཡོད་ཟེར། ཕོ་མཐའ་ཞིག་གི་ཁོག་པ་ལ། སྤུ་ཉག་གཅིག་ལས་འགྲོ་ས་མེད་ཟེར། སྤུ་དེ་འདྲ་ཉག་གཅིག་རྐང་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། དེ་འདྲ་ཟེར་ནས་དེ་འདྲའི་གཏམ་དཔེ་ཞིག་འདུག་ད་ངས་ཅིག་བཞག་ཡ་ད་ཁོ་ཅིག་དྲིས། ཁོ་ཡོད་རེད། གཏམ་དཔེ་གི་ཡོད་རེད་ལེ། ག་རེ་ད་གས། ལ་མོ་མ་ཐོན་གོང་ལ་ར། ལ་རྩེ་སོ་ལྔ་མ་བརྗེད་ལ་ར། ལ་མོ་ཐོན་གི་ཉིན་མོ་ར། ལ་རྩེ་སོ་རྒྱུ་མ་བརྗེད་ལ་ར། ཨོ་དེ། འདི་ག་བ་ནས། འདི་ཧ་གོ་སོང་། འདི་ག་བ་ནས་རེད་འདི། སོ་སོ་ལ་ར། འགྲེལ་བཤད་རྒྱག་དང་། སོ་སོ་ལ་བརྗེད་ར། ཨོ། ལ་བརྗེད་དེ་དགོས་སོ་ལ་ཧ་ལ་ཟེར་དེ་དགོས་སོ་ང་ཚོ་གི། འདི་གང་ལས་ན། ལ་རྩེ་སོ་དགོས་ར་ད་ཅོ་ལྟ་ཡ་བ། འོ་དེ་དང་པོ་དེ་ལྟ་དགོས་བསམ་ནས་འགྲོ་མ་བསྡད་ལ་ར། དངོས་གནས་སླེབས་ཡོད་དེ་ལ་ནི་ད་ཅོ་ལྟ་ལེ་བར་དེ་དུས་རྗེས་མ་འགྲོ་ལེ་བར། ད་གཏམ་དཔེ་རྫོགས་སོང་ང་། ད་གཏམ་དཔེ་རྫོགས་ན། གཏམ་དཔེ་ཨ་མ་མི་འདུག་གཏམ་དཔེ་གཅིག་གཅིག་མ་བྱུང་། གཅིག་གཅིག་གཏམ་དཔེ་བསམ་བློ་བཏང་ཡ་རེད་ཤི་མ། ད་ཤི་གཏམ་དཔེ་ལ་ག་ནི་ལ་ཤི། ཟེར་ཡོང་མ་ད་ཀེ་ཁོ་ལ་ཡོད་རེད། ཨ་དེ་ཤི་ན་ང་ཡིན་ད་ནི། ཨ་བུ་ར་ལ་ཕོ་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ལ་ཁྱོད་དེ་ཚོ་དཔེ་རེད། འགྲིག་ཡོད་རེད་ད། འདི་ལ་དེ་རྡོག་རྡོག་ཐོན་དེ། དངོས་གནས་ཁོ་རང་། གཙང་མ་དེ། ཁྱེད་རང་ལ་ར། གཅིག་དེ། ཁྱེད་རང་ལ་འཇོན་ཐང་ཡོད་ན། ཡར་འགྲོ་ཡ་ལ་བདག་པོ་ཡོད་མ་རེད་ལ་ཁྱེད་རང་རང་རེད། རེད་རེད་རེད། ར། འདི་འགྲོ་དོ། ནི་ཡ་པེ་ཡ་པེ་ཞྭ་ལ་བཏགས་ལེ་རེད། ཨོ། མ་པེ་ལྷམ་གོག་ལ་མ་བཏགས་ལེ་བ་རེད་ད། ཌའི་ལོག་གི་ཨེག་ཊིང་ཨེག་ཊིང་དེ་པུ་ར་འགྲོ་འདུག་མིག་ཁྲ་ཆུང་ཆུ་མིག་གོང་དེ་དང་ངོས་གཡང་ས་ནས་སྐྲག་འདི་རུ་ལེ་རེད། དཔེ་ཡག་པོ་འདུག་ཞེ་དང་ལ། ཚེ་རིང་གི་ཆུ་ཚང་མྱང་བཅུག་སོང་དེ་རིང་། དེ་ངོ་ནས་ཡག་པོ་འདུག་དམ་པའི་ཡོད་ད། དམ་པའི། མའིག་དེ་ཁོ་ལ་ཞེ་དང་། ས་ནི་དེ་བ་ད་ས་ནི་དེ། ཨ་ནི་དེ་འདྲ་ཅིག་ལ་ཡོད་ད། མི་གི་མདོག་ལ་མ་ལྟ། ཆུ་གི་འདུར་ལ་མ་ལྟ། དེ་འདྲ་ཅིག་ལ་ཡོད། ཡོད་རེད་ཡོད་རེད། གནམ་ས་ལ་གནམ་ལ་ལྟ། ཨ་ནི་ག་གནམ་ལ་མ་ལྟ་ས་ལ་ལྟ། རྫུན་མ་རྫུན་མ་ལ་ཡོད། ད་ཁོང་ཚོ་ང་ཚོ་གནས་ཚད་པ་ཙམ་འདུག་ཁོ་རང་གཏམ་དཔེ་ཤེས་ཀྱི་ཡོད་ར། ཁོ་རང་གཏམ་དཔེ་ཉི་མ་ཏག་པོལ་ཁོ་རེད། ཁོ་ཉི་མ་ཏག་པ་པིའུ་པགས་པ་ལྟད་མོ་ལྟ་བསྡད་པ་རེད་བ་དེ། དམ་པའི་བླ་མ། ཤི་དམྱལ་བ་འགྲོ་བ་སྤུན་ལེན་ལས་རེད། མ་ལ་མ་ཚོ། སང་ཉིན་སྤུན་པོ་འདི་མྱང་བཅུག་ང་ཚོ། འདི་ད་སུབ་ཤོག་འདི་གཏམ་དཔེ་དེ་ཡང་ཁ་ཤས། ད་ཁོས་ད་ལྟ་བི་ཌིའོ་ག་ཚོད་འདུག་ད་མང་པོ་ཞིག་རེད་ས། གླུ་ཡར་ཁ་ཐུག་རེད་ཡ། ཀཊ་ཀུཊ་བྱས་མ་ཌའི་རེག་གླུ་ཤར། ཅོ་རུ། ཌའི་རེག་གླུ་རེད། ཡ། ཀཊ་ཀུཊ་བྱས་ནས་ཁྱོད་ཡ་ཡོད་གུར་གུར། ད་འདི་ར། ཤར་སྐད་གླུ་ཡར། ད་གཞས་དང་ཡ། ད་ཁོ་གཞས་སྐད་ཡོད་ཡ་གོར་དངོས་གནས་ལ་ཡ་གཞུག་མ་ཀོན་སར་ལ་སྐད་བཏང་རོགས་བྱེད། རེད་རེད་རེད། དམ་ཚིག་ལ་སྒོར་གཞས་ཀོན་སར། ཀོན་སར་ལ་སྐད་བཏང་ན་ད་དེ་ནས་ཆུ་བཟང་དེ་ག་ན་སྐད་བཏང་བ་ན། ང་ཚོ་དེ་ཡིན་མོ། ཆུ་བཟང་བཞི་པ་མ་རེད། གཞས་ཁ་ཤས་ཅིག་བཏོན་ཚར་མ་རེད། གཞས་བཏང་ཚར་རེད། བྱས་ཙང་རྒྱ་གར་གཞས་བཏང་དགོས་ན་ཡོད་རེད། བོད་གཞས་བཏང་དགོས་ན་ཡོད་རེད། ཡོད་རེད། སྒོར་གཞས་བཏང་དགོས་རེད། འཁྲབ་དགོས་ན་ད་ཡོད་རེད་ཡོད་པ་རེད། ང་ཚོ་རྒྱབ་བེག་གྷ་རའུན་ཌ་ང་ཚོ་རེད། རྒྱ་གར་གཞས་རྫིག་པོ་ཅིག་འཁྲབ་མི་འདུག་ཁ་སང་སྔས་མ་ལོ་ཁ་ཤས་སྔོན་ལ་སྐྱེས། དང་པོ་པག་པག་ཅིག་བཞོན་ནས་སླེབས་ཀྱི་འདུག་བ་རྒྱ་གར་གཞས་དེ། ཇ་ནི་ཇ་ན། རེད་རེད། འདི་ཚོ་རྒྱ་གར་གཞས་རེད། ཅིག་ཡ་དེ། ཨོ་ཨོ་ཇ་ནི་ཇ་ན། བཏང་ཡ་རེད། ཡ། གཞས་བཏང་ཡ་ལན་པས། ཅིག་བཏང་ཤག་ན་ག་འདྲ་འདུག་ བེད་སྤྱོད་བཏང་བ་རང་ཚོ་རྒྱ་གར་ཞིག་བཏང་། ཨོ་རེད་རེད་རེད། བེད་སྤྱོད་བཏང་ན་འགྲིག་ཨ་ནི་ཁྱེད་རང་གི་གཞས་ཅིག་བཏོན་ཡོད་རེད་བ། བོད་སྐད་ལ་བསྒྱུར་དགོས་རེད། མ་རེད་ད། ཁྱེད་རང་གི་གཞས་ཅིག་བཏོན་ཡོད་བ། ལོ་གསར། ལོ་གསར་གྱི་གཞས་ཅིག་བཏང་ཡོད་བ། ག་འདྲ་ཡག་པོ་བཏང་འདུག་ད་འདི་ལོ་གསར་མ་བཏང་ཡ་མ་རེད། དེ་སྐད་གྲགས་ག་ཚོད་ཙམ་འགྲོ་ན་ཨོ་ཙི་འགྲོ་ཡི་གི་རེད། ད་ཁ་ཤས་ཀྱིས་བླ་མ་ཕེབས་ས་འདྲ་བོ་དེ་འདྲའི་ལ་བཞག་འདུག་བ། དེ་ འདི་གཞས་འདི་ཡུ་ཊུབ་ནང་མི་འདུག་ངས་ཟེར་ཡ། མ་ཁ་ཅན་སྔོན་མ་ངས་གློད་ཡ་གློད་ཡོད་རེད་ད། ཌི་ལིཊ་འགྲོ་ཚར་འདུག་སོ་སོ་ཌི་ལིཊ་མ་བཏང་ན་འགྲོ་ཡ་ཡོད་རེད། ངས་ཐང་མ་སོང་། ངས་ང་བཏང་མེད་ད། བཊ་ཐང་མ་སོང་ག་འདྲས་འགྲོ་ན་ད་ལག་པ་ཤོར་ནས་འགྲོ་ཡ་སྲིད་གི་རེད་ཁ་ཤས་ཡ། བྱེད་པ་ད་ཡོད་ཡག་པོ་བྱས། དེ་ལ་སྦྱར་དེ་ཡག་པོ་འདུག་དགའ་སྐྱིད་ལྡན་པའི་ལོ་གསར་ལ་འདི་ར། འོ་འདི་འོ་འདི། དགའ་སྐྱིད་ལྡན་པའི་ལོ་གསར། བཀྲ་ཤིས་ལོ་གསར་ལ་འདི་ར། བཀྲ་ཤིས། འོ་དེ་ང་ཚོ་ཤུ་འདི་རང་ཡ་བྱེད། མཚམས་འདི་ནས་གཞས་པ་སྐད་གྲགས་ཅན་ཆོས་བཟང་ལགས་ནས་དགའ་སྐྱིད་ལྡན་པའི་ལོ་གསར་ཞེས་པའི་གླུ་དབྱངས་ཤིག་རྣམ་པ་ཚོ་སྙན་ལ་གཏོང་བ་ཡིན་པས་ཚང་མ་དགའ་བསུ་གནང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཆོས་བཟང་ཡིན། ཨ་ནི་ངེད་ཀྱི་གཞས་ཐེངས་མ་དང་པོ་གཅིག་བཟོས་ཡོད་རེད། འོ་དེ་གཞས་ཧང་སང་ཡག་པོ་ཝའི་རལ་ཅིག་འགྲོ་ཡོད་རེད་ར། ཨ་ནི་ཕྱིས་སུ་ཨ་ནི་ད་ང་ལོ་གཅིག་ཕྱིས་སུ་ཨ་ནི་ང་རང་དེ་ཅིག་འཛམ་གླིང་དེ་ཡིན་པ་ཡ། ད་ཡང་གཅིག་བྱས་ན་ད་ལོ་ལོ་གསར་2026་གི་ཅིག་ལོ་ལོ་2026་ཕལ་ཆེར་གཞས་གསར་པ་སླེབས་སྲིད་ཀྱི་རེད། འདི་ཁྱོད་ཉར། སླེབས་ན་ཡང་ཡུ་ཊུབ་ནས་བླུག་ཐུབ་པ་བྱས་ར། འདི་ག་ལ་ལ་དེ་ལ་སྦྱར་ནས་ཡག་པོ། ཨ་ནི་རྒྱབ་ལོགས་ལ་གཞས་བཏང་མཁན་ཁོང་ཚོ་གཉིས་ཀྱིས་ང་སྔོན་མ་གཞས་བཏང་དུས་ཙམ་པ་ཁོང་ཚོ་གཉིས་ཀྱིས་བེག་གྲའུན་ཌི་ཡག་པོ་སྟེར། ར་ཚེ་རིང་། རྒྱབ་ལོགས་ནས་བེག་གཞས་ཡག་པོ་སྟེར་ཡིན་པ། རེད་རེད་རེད། ཨ་ནི་བེག་གཞས་སྟེར། གླིང་བུ་བཏང་གི་རེད། མཉམ་དུ་བཏང་ཡོད་རེད། གླིང་བུ་བཏང་མཁན་ཁོ་རང་རེད། ཨ་ནི་སྒྲ་སྙན་བཏང་མཁན་ཁོང་ཚོ་གཉིས་རེད། ང་ཚོ་ཨ་ནི་ངེད་ཀྱི་གཞས་མནར་དུས་ཙམ་པ་ཨ་ནི་ཁོང་ཚོ་གཉིས་རྒྱབ་ལོགས་ནས་ཏིས་པུ་ཤི་ཏིས་ཏིས་མནར་ཡོད། པུ་ཤི་མ་བྱས་ན་ཁོ་ཡང་འཛག་ཐུབ་མི་འདུག་ཡ་སྐྱག་གོ་ར་ཧའི་པིས་ཏི། ལྟད་མོ་འདི་དཔེ་ཡག་པོ་བཟོས་ཏེ། ལྟད་མོ་ཡག་པོ་བཟོས་རེད། ཨོ་འགྲོ་སོང་བཏང་རེད་ད་དེ་ལ་ཡ། གཞས་པ་གཞས་བཟོ་ཡ་ལས་སླ་མི་འདུག་ཨ་ནི་བོད་པའི་གི་སིང་གར་མང་པོ་འདུག་གཞས་པ་རྣམ་པ་ཚོ། གཞས་བཟོ་དུས་ཙམ་པ་ཀོ་པི་རའིཊ་མེད་ན་ཡག་པོ་འདུག་སོ་སོ་གཞས་བཏང་མཁན་སོ་སོ་ལ་ཁེ་བཟང་ཡོད་རེད། སོ་སོ་གི་གཞས་ཝའི་རལ་འགྲོ་སྲིད། རང་ཚོ་ཡུ་ཊུབ་བི་ལོག་གར་ཅིག་རེད། ཨ་ནི་གཞས་བླུག་དགོས་རེད། ཀྱེ་མ་ཀྱེ་མ། བླུག་དུས་ཙམ་པ་ར། ཨ་ནི་གཞས་རུ་བླུག་དགོས་རེད། ཀོ་པི་རའིཊ་ལེན་ན་ཆོ་ཡོད་མ་རེད། ད་ལྟ་དཔེ་བཞག་ན་ད་ལྟ་རའི་ཏ་ཅིག་གཞས་ཅིག་ཡོད་རེད། རའི་ཏ་གཞས་ཚང་མ་ཀོ་པི་རའིཊ་ཡོད་མ་རེད། ང་ཚོ་ངེད་ཀྱིས་བླུག་དགོས་རེད། ཁོས་བླུག་དགོས་རེད། ཁོས་བླུག་དགོས་རེད། ཚང་མས་བླུག་དགོས་རེད། བོད་པའི་ཡུ་ཊུབ་པར་ཚང་མས་བླུག་དགོས་རེད། གཞས་རའི་ཏ་ཅིག་གཏོང་། ཨ་ནི་ཁོ་རང་གཞས་ཀོ་པི་རའིཊ་ཡོད་མ་རེད། ཁེ་བཟང་ཁོ་རང་རག་དགོས་རེད། ཁོ་རང་ཧིཊ་ཆགས་དགོས་རེད། གཞས་ཚང་མ་དགོས་རེད། ཁ་ཤས་འདུག་ཡ་གཞས་བླུག་བིའུ་ཁྲི་1་ཁྲི་2་སླེབས་ཡོད་ད་ལམ་སང་ཀོ་པི་རའིཊ་ཚུན་ཆོད་ཆ་ཡོད་མ་རེད། དེ་དུས་སོ་སོ། ཨ་ལེ་དེ་གཞས་བདག་པོ་གི་ལག་པ་ཡོད་རེད། འོ་དེ་གཞས་སོ་སོ་བདག་པོ་རེད། ཨ་ལེ། སྔོན་མ་ངས་གཞས་བཟོས་ཡོད་རེད། འདི་ལ་ཀོ་པི་རའིཊ་ཡོད་མ་རེད། ཨ་ལེ། སོ་ངའི་ལག་པ་རེད། བིའུ་70000་སླེབས་ཚར་ད། ཨ་ལེ། དེ་ཚེ་བརླག་ས། ཁ་ཤས་ཡ་སྟོང་ཕྲག་ཁྲི། བིའུ་གཅིག་གཉིས་ཁོ་ར་ཀོ་པི་རའིཊ་ཆོད་ཡོད་མ་རེད། ད་ལྟ་བོད་པའི་གི་ཐུགས་རྗེ་བཀའ་དྲིན་ཞིག་ཡོད། ཕོ་བྲང་པོ་ཏ་ལ་རུ་ནང་གཞས་བཏང་ཡོད་ཞིག་ཁོང་གི་ཅིག་གཞས་ཁོ་རང་ཅིག་གཞས་འདི་ཀོ་པི་རའིཊ་ཡོད་མ་རེད། འོ་དེ་ཁེ་བཟང་རེད་ད། ང་ཚོ་སྒོར་གཞས་བི་ཌིའོ་བཟོ་ནས་བི། པོ་ཏ་ལ་གཞས་ལ་འོ་ལམ་སང་བི་ཌིའོ་བཟོ་ཡ་ཞིག་ཀོ་པི་རའིཊ་ཡོད་མ་རེད། འོ་དེ་ཁེ་བཟང་ཡག་པོ་རེད། ཨ་ལེ། འདི་རེད། དགའ་སྐྱིད་ལྡན་པའི་ལོ་གསར་ཧང་སང་ཡག་པོ་ཆགས་ཡོད་རེད། ད་ཅི་བཏང་མེད། གཞས་བཏང་བ་རེད། བཀྲ་ཤིས་ལོ་གསར། དགའ་སྐྱིད་ལྡན་པའི་ལོ་གསར། ནར་ད། ལགས་སོ་སྨོན་འདུན་བཟང་པོས། གླིང་རྗེ་མཆོག་ལ། ང་ད་ང་རང་དྲན་པ་བརྗེད་སོང་ནི་ལ། འདི་རུ་རེད་ད། ཡ་ད་སུ་ཁྱོད་བཏང་ན་བཏང་ཁྱོད་དེ། ད་ང་ལ་མེད་དྲ་ངོ་ནས་ཟེར། ཁྱོད་གཞས་ཅིག་ཡོད། ཁྱོད་ཉི་མ་ཉི་མ་བཏང་བཏང་དེ་ཡོད། བོད་གཞས་ཅིག་ཡོད་རེད། ཨ་ལེ་ད་འདི། འདི་རེད། ཏུ་ཡིན་ན་བཏང་གི་ད་དེ་ཟེར་དུས། དེ་ལས་ཀ་ད་གས་ཤིང་གི་རོ་ཡ། ཀ་ཡ་བཏང་ད། ཤི་ན་མཉམ་དུ་བཏང་ཆོག་ར། བ་ཀོ་ལ་ནི་ལ་ནི་འགྲོ་དུས། སོ་ན་གྲུ་བཞི་ཆེ་བ། ལྷ་སོང་ལ་ནི་དགུང་ལ་གཏོང་གི། ཁམས་པ་འོ་ཚེ་རི་སུ་ན། ཆེ་ཆེ་བཀྲ་ཆེ་མེད་པ་གྲོགས་མེད་ད་ཚེ་སོང་ཡོད། དེ་རིང་སྐད་མི་འདུག་ཡག་པོ་བཏང་སོང་། ཡག་པོ་བཏང་སོང་། ཐུགས་རྗེ་ཆེ། ན་རེ་དུས་ཚོད་ལས་རྒན་མོ་བཤད་ཡ་ཆོག་ཅིག་བཏང་སོང་ཡ་ཀུན་གྱིས། ཀུན་གྱིས་ང་བཏང་ཤིང་ནས་བཤད་ཨལ་བམ་ཁོ་ཡོད་མ་ང་ཚོ་གཉིས་ལ་ཡ། ཁོ་གཉིས་རེད་ད། ཇ་ནི་མན། ཁོ་ཚོ་གཉིས་རེད་ཕེ་མ་སི། ང་ཚོ་གཞས་གང་ལ་ཡོད་མ་རེད། ང་ཚོ་གཞས་འཁྲབ་ན་ཡོད་ད། ཀ་ད་ཁོ་རང་གཞས་དཔེ་ཡག་པོ་བཏང་གི་རེད། ཁོ་རང་ཅིག་བཏང་ད། ཡ་ཞིག་དགོང་མོ་ནས། ཁོ་རང་སིང་གར། ད་གཞས་ཅིག་བཏང་ཤག་ར། ང་ཚོ་དེ་རིང་འཛོམས་ས་ཅིག་བཏང་ཤག་ང་ཚོ་ཚང་མ་མཉམ་དུ་འཛོམས་བསྡད་ཡོད་ར། ཀ་ད་མའིག་ཁོ་རང་འདུག་ ཀ་ཏ་ཀ་ཏ་ཤ་ཞིག་དང་། ང་ཚོ་དེ་རིང་འཛོམས་འཛོམས་ལས་དང་། ཉོ་ཚང་མ་ཉོ་དུ་བཏང་། རེད་རེད། ང་ཚོ་དེ་རིང་འཛོམས་འཛོམས་སྐལ་བཟང་ལོ། གཏན་དུ་འཛོམས་རྒྱུ་ལ་བྱུང་ན་སྐལ་བཟང་ལ། ཉིན་བཞི་སྐུ་ཆ་མ་བཏང་ལ་སྐལ་བཟང་ལོ། ཨ་ནི་ག་རེ། ཉིན་བཞི་སྐུ་ཆ་མ་བཏང་ལ་སྐལ་བཟང་ཡ་འགྲོ་རུ། ལགས་སོ་ཐུགས་རྗེ་ཆེ། སྐད་ཡག་པོ་འདུག་ད་འཇུ་རུང་བྱེད་ཀྱང་མིན་པས། མཉམ་དུ་འཛོམས། འཇིག་རྡོ་ཅེ་ཤང་པས་ད། མང་པོ་ཞིག་ཆགས་སོང་ར། ད་བ་ཡལ་འགྲོ། ཨ་ནི། ཡོང་རྒྱུ་ཤེས་ཡ་ཡོད་ན་ཤེས། ཨ་ནི་མུ་མཐུད་ནས་བཟོ་རོགས་གནང་། མུ་མཐུད་ནས་ར་མུ་མཐུད་ནས་བི་ཌིའོ་བཟོ་རོགས་བྱེད། ང་ཚོ་ནི་མུ་མཐུད་ནས་བི་ཌིའོ་སླེབས་པ་ལམ་སང་ལྟ་གི་ཡོད་ར། བེལ་དྲིལ་བུ་བརྡུང་ས་ར། དྲིལ་བུ་བརྡུང་ས་ར། ལགས་སོ་ཐུགས་རྗེ་ཆེ་རྣམ་པ་ཚང་མ་ལོ། ཀ་ཏོ་ཁྱོད་ར་ཡིན་ན་ཡ་བུ་མོ་རྐྱང་རྐྱང་མ་སླེབས་པ་བྱས་བུ་དེ་སླེབས་ན་འགྲིག་གི་རེད། ཨ་ནི་དེ་མི་རྒན་པ་དེ་ཚོ་སླེབས་ན་ཁོ་ཚོ་གཏམ་དཔེ་དཔེ་ཡག་པོ་ཤེས་ཀྱི་རེད། ག་ཅི་ལབ་ན་ཁོ་ཚོ་ལོ་རྒྱུས་ཡག་པོ་ཤེས་ཀྱི་ར། རེད་རེད་རེད། ཁོ་ཚོ་ལ་ཨིན་ཊར་བིའུ་ལེན་ན་ཡང་ང་ཚོ་ལ་སློབ་སྦྱོང་ རེད་རེད། མང་པོ་རག་གི་རེད་ཡ། ད་མ་འདྲ་མ་འདྲ་རེད། ད་མི་རྒན་པ་ཚོ་ལ་གཏམ་དཔེ་འདྲ་བོ་དང་ད་ཅིག་དེ་འདྲའི་འདྲ་བོ་ཅིག་དྲིས་ར། མི་རྒན་པ་ཚོ་ལ་ཡོད་ཅ་ལག་ཆུང་ཆུང་འདྲ་བོ་དྲིས་བསྡད་ན་མི་ཆུང་ཆུང་འདྲ་བོ་དྲིས་བསྡད་ན་ལེན་པ་མི་འདུག་རེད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 ། ཡང་ལོ་གཞོན་གཞོན་འདྲ་བོ་ད་ཚོ་ལ་ཡ་རེད་རེད་རེད། ཆུང་ཆུང་ཟེར་དགོས་ར་གི་ད་ཅིག་དེ་རིང་གི་ཀ་ཏ་གི་ཆེ་ནལ་འདི་ཁ་ལ་ང་ཚོ་ད་ག་ཟིག་ཀོ་ལེབ་བྱེད་ད་མཉམ་དུ་ཡོད་རེད་ཟེར་ཡ། འོ་ཅིན་རྗེས་མ་ང་ཚོ་དྲི་བ་དྲིས་ལན་འདྲ་བོ་འདི་བྱེད་ཡོད་མ་རེད་ཟེར་ཡ། ཁོ་རང་ཡིན་ནའི་གྲ་སྒྲིག་བྱེད་ཡོད་མ་རེད། ནམ་རྒྱུན་སྤྱིར་བཏང་སྒོར་གཞས་འདོན་དུས་ཙམ་པ་ཐོ་རངས་ཡ། གཟའ་མིག་དམར་ནས་གྲ་སྒྲིག་བྱེད་རེད་ཡ། ག་རེ་ག་དྲི་བ་དགོས་ད་དུས་ཚོད་ཡང་དངོས་གནས་ར། ད་ལྟ་ང་ཚོ་རང་ཚང་མ་འདྲ་བོ་འདྲ་བོ་འཛོམས་ཡོད་རེད། འོ་ཅི་ནས་ང་ཚོ་ཐེབས་ཏེ་གཞས་བཏང་བཏང་བྱེད་དགོས་རེད། གཞན་པ་ཡང་ཁོ་ཅི་ནས་ལན་འདེབས་ཡོད་མ་རེད་ད། སི་རི་ཡས་རེད། དྲི་བ་ཡག་པོ་བསྐུར་དགོས་རེད་ད་དྲི་བ། ཨ་ནི་ཁྱེད་རྣམ་པ་ཚོ་ཡང་ཁོ་རང་ཚོ་བི་ཌིའོ་ནང་སླེབས་རོགས་བྱེད། མ་རེད། གདོང་པ་བཅག་རོགས་བྱེད་རོགས་བྱེད་ཁོ་འདྲ་དགོས་རེད་བཅག་ར། ང་ལྕགས་ཀྱི་འོད་ཀྱི། ལྕགས་རྒན་ལ། ལྕགས་ཀྱི་རྒན་ལ། རེད། ཁ་སང་ངས་མ་ང་དྲི་བ་དྲིས་རོགས་དེ་ཙམ་པ་ལ། ལྕགས་ཀྱི་རྒན་ལ་གཉིས། དེབ་རྩ་ཚང་ཡག་པོ་བྱས་རག་མ་སོང་རོ། ང་རང་གི་གང་ཤེས་རྒྱུ་དེ་གས་དེ་ནི་གཞི་བཞག་བྱས་ནས་སྐད་ཆ་འདྲ་བོ་དྲིས་ནས་འགྲོ། ཨ་ནི་དེ་ཁ་མ་སྐུ་ངལ་ཡོད་ན། འདི་རེད་ཨ་ལ་ནི་ཞེ་དྲག་ཐང་ཐག་ཅིག་ཐག་ཆོད་པོ་ཅིག་ལབ་ཐུབ་མ་སོང་རོ། ཡིན་ནའང་ད་ལྟ་ང་བོད་ནས་ཡར་ཐ་སྙད་གསར་པ་བསྟན་འགྱུར་གྱི་དེབ་ཡག་པོ་ཞེ་པོ་ཅིག་རག་སོང་། དེ་ནང་ལ་ད། རྒྱ་སྐད་དང་བོད་སྐད་དང་དབྱིན་ཇི་སྐད་དང་ཚང་མ་འདུག་པར་དང་ཚང་མ་འདུག་ད་ང་དེ་ད་སྐད་ཆ་དྲི་དུས་ཙམ་པ་དེ་གཞི་བཟུང་བའི་ཐོག་ནས་རེད་བ། སྐད་ཆ་དྲིས། ཨ་ནི་སྐད་ཆ་དྲིས་ནས་ཕར་ཕྱོགས་དེ་ཧ་མ་གོ་མཁན་ཅིག་ཡོད་ན། ཨ་ནི་དེ་དེབ་དེ་ནང་ལ་ལྟ་ནས་འགྲེལ་བཤད་རྒྱབ་ནས་ཕར་རྒྱག་དགོས་བསམ་སོང་། དེ་རེད་རེད། མ་གཏོགས་ཡང་སོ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 ་གི་ཚེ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 ་བྱས་ནས་དེ་འདྲས་ཅིག་མེད་འགྲོ་དེ་འདྲས་ཅིག་མེད་འགྲོ་ལབ་བསྡད་ན་ཞེ་དྲག་བློ་བདེ་པོ་རང་མི་འདུག་ར། ཡག་པོ་རང་མི་འདུག་ད་ལུང་པ་སོ་སོ་སོ་འདྲ་མི་འདྲ་ལབ་བསྡད་ཡོད་ར་དེ་ད། རེད་རེད། དེ་བྱས་ནས་ད་ཚང་མ་ལོག་གི་ཅིག་དཔེ་ལ་དཔེ་ཆ་བཏང་བསྡད་ཡ་དེ་ང་ཚོ་བཏང་ཐུབ་པ་ཡིན་ན། རྗེས་མ་ང་ཚོ་དཔེ་ལ་སུ་འདྲ་བ་བྱས་ན། དཔེ་མི་མཉམ་འཛོམས་བྱུང་བ་ཡིན་ན་འདྲ། མེད་ནས་ཡང་བརྙན་འཕྲིན་ལ་འགྲོ་བ་ཡིན་ན་འདྲ། དཔེ་ལ་འགྲོ་དུས་ཙམ་པ་ཡང་ཏོག་ཙམ་རང་འཁྲིད་ཡ་དང་དེ་འདྲ་ལས་ཁག་པོ་ཆགས་ཀྱི་མ་ར། ཡག་པོ་འདུག་བསམ་སོང་། ཡག་པོ་རེད་འདུག་ལགས་སོ། ཨ་ནི་རྣམ་པ་ཚོ་གིས་དུས་ཚོད་དེ་བཏང་བྱས། ཨ་ནི་ངེད་ཀྱི་འདི་ལ་ཨ་ནི་སྐད་ཆ་བཤད་མཁན་ཕེབས་པ་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ང་ཚོ་ཧང་སང་བི་ཟི་བསྡད་བསྡད་ཡིན་པ་དེ་ཊའི་མིང་ཏག་ཏག་སླེབས་ཁོ་རང་གི་སྐད་བཏང་ནང་བཞིན། ཨ་ནི་ད་ག་ཅེར། ཁོ་འགྲོ་ལ་མེག་ཤ་ཟེར་ཁོ་རང་ལས། ཏང་ཙོ་ག་ཅེར། ད་ཏང་མེད་འགྲོ། ཏང་ཙོ་ཅ་མིན་ས་ག་འགྲོ་ར། རེད། ད་ནོ་ན་ཡག་ས་ར། ཨོ་ཡ། དེ་ནས་བཤད་ན་མ་བཤད་ན་དེ་རིང་ཀ་ད་ཁོ་རང་གིས་ང་ཚོ་ལ་འདི་ལ་སྐད་བཏང་རེད། ནི་ང་ཚོ་པའི་ལས་ཀ་ཡོད་རེད། ཏིས་ཡོད་རེད། རེད་ན་ཡང་དུས་ཚོད་བཏང་ནས་སླེབས་ཡོད་ར། དེ་ལྟར་གཏོང་དགོས་ཡ་ཡིན་རེད་ར། ཕན་ཚུན་གཅིག་གིས་གཅིག་ལ་རྒྱབ་སྐྱོར་བྱས་དང་བསམ་ཤེས་བྱས་ཏེ་ང་ཚོ་ལུགས་དང་མཐུན་པ་རེད་བ། ནི་ཨིན་ཌི་ཡ་ཡིན་པ་སོང་ཙང་དེ་རིང་འདིར་སླེབས་ཡིན། ནི་ཁོ་གི་ཤོ་ལས་རེད། ང་ཚོ་པའི་སླེབས་ཡིན། ཡིན་ད་ཡིན། ང་ཚོ་སྐད་ཞུ་མ་ཡོང་ཁོ་རང་སྐད་བཏང་གི་རེད། ཡང་གཏོང་སྲིད་ཀྱི་རེད་ད། ཡིན་པ་ར། ང་སྐད་བཏང་ངེས་ཅེ་ར་ན་ད། དེ་དེ་མིང་མ་ལབ་མ་ཤེས། ང་འཇོག་ལ་འདི་ཧྲང་ཡོང་དགོས་རེད་ད། རྩེད་མོ་ལས་ཡ་ཡ་ནི་ཚེ་རིང་ལོ་བརྒྱ་ནི་ཁོང་གི་ཅི་ག་རེ། ཀ་ད་ཕ་སྐད་ལེ་ཚན་ལ་རྒྱབ་སྐྱོར་མང་ས་གནང་རོགས་གྱིས། ངས་ཁ་བརྡ་ཡིན། ལགས་སོ་ཐུགས་རྗེ། ཨོ་ཡ། ནེག་སི་ཊི་ལོག་ནང་མཇལ་ཡོང་ཚང་མ་ལ། ཀ་ད་ལེ་ཚན་ལ་ནི་ག་རེ། སབ་སི་ཀ་རབ་ལ་ག་རེ། ཚོགས་ཞུགས་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། ཚང་མ་མཉམ་དུ་ལ། རྒྱབ་སྐྱོར་གནང་རོགས། ཀ་ད་གི་ཕ་སྐད་ལེ་ཚན་ ཚན་ལ། ཚོགས་ཞུགས་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། རྒྱུ་སྐར་ནོར་རོགས་གནང་། ཆེ་བྲིས་རོགས་གནང་། ལགས་སོ་ཐུགས་རྗེ་གནང་། དྲིལ་བུ་བཀྲ་རོགས་གནང་། ཁྲོ་ཁོ་ཏཱ་ལི། ཏཱ་ལི་བ་ཅའོ། ད་ལྟ་སེ། འདི་ལག་པ་རྒྱབ། ཁྲོ་ཁོ་ཏཱ་ལི།